ཨ་མ་མི་གཅིག་གི་བར་ཕུད་ནི་ར། བྱ་མ་མི་གཅིག་གི་སྒང་ང་ནི། དགའ་སྤྲོའི་གླིང་ཁ་སྐབས་དྲུག་པ། ང་ཚོའི་མཉམ་དུ་གླིང་ཁ་དང་གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་དྲུག་པ་འདྲ་ཅིག་ནི་རྔ་བ་གི་འཛམ་ཐང་རྫོང་ལ་སླེབས་ཚར་ལེ་ཡིན། དེ་ནས་དགའ་སྤྲོའི་གླིང་ཁ་སྐབས་དྲུག་པའི་གི་རྔ་བ་འཛམ་ཐང་ལས་གི་ནང་ལ་གདན་འདྲེན་བྱས་པའི་སྐུ་མགྲོན་དེ་སུ་སུ་ཡིན་གྱི་རེད་ཟེར་ན། ཁོང་རྣམ་པ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཡང་ང་ཡིན། ཟས་པར་སོང་པར་ར་ཕར་ལ་ཕར་ཡ་ཕར་ཡོང་ཕར་ཤོང་ཕར་རྡོ་ཕར་རྫ་ཕར་ཀ་ཡི་ཕར་ཤོག་ཕར་ཁྱོ་ཕར་ཅ་ཕར། ཨ་ཕི་ཁ་ཕོ་རེ་ཡོད་ན་ཅི་ཕར་གོ་རེ་ཟེར། ཨ་མི་ཅི་ཕོ་ར་ཡིན་ན་ཅི་ཕར་གོ་རེ་ཟེར། ཨ་ཁུ་ཨ་ནེ་ཨ་ཡོ་ཚང་མ་ཅི་ཕར་མེད་ན་ཅི་ཕར་གོང་ལོ་མ་ཟེར། ཅི་ཕར་ཡོད་ན་ལུས་དགའ་ཆམ་ཆི་ཁ་བུ་ཡོང་འགྲོ། ཅི་ཕར་ཡོད་ན་ལུས་བཟང་བཟང་ཞིག་ཅེ་མོ། ཅི་ཕར་ཡོད་ན་ལུས་སྐྱིད་ན་མ་མཛེས་མ་སུ་ཆོ། ཅི་ཕར་ཡོད་ན་ལུས་ཡ་ཡ་ཡ་ཞིག་ཡང་བསྐྱར་དུ་དགའ་སྤྲོ་གླིང་ག་ང་རང་ལ་གདན་འདྲེན་བྱེད་ཀྱི་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་འདི་ལྟ་བུ་གི་ཅི་ཟེར་རོ། ཡུལ་ལྗོངས་ཧ་ལས་པ་མཛེས་པོ་ཟིག་ལ་འཛམ་ཐང་ཟེར། རེད། འཛམ་ཐང་ཟེར་དེ་འདྲ་ཡག་པོ་ར། རེད། དེ་ནས་མ་འོངས་པ་ཉི་མ་ཁ་ཤས་ཀྱི་རིང་ལ་ཡང་རྣམ་པ་ཚོ་དང་མཉམ་དུ་འཛམ་ཐང་གི་ཡུལ་ལྗོངས་དང་མཛེས་ལྗོངས་དང་། དེ་ནས་རིག་གནས་ལ་སོགས་པ་ལོ་རྒྱུས་ལ་སོགས་པ་རྒྱུས་ལོན་ཞིབ་འཇུག་ཞིབ་འཇུག་འགྲོ་རྒྱུ་ཆགས་ཀྱི་ཡིན། དེ་ནས་ཚང་མས་གཟིགས་རོགས་ཞུ། བཀའ་དྲིན་ཆེ། ལགས་སེ། ད་ཡང་གྲོགས་པོ་རྙིང་པ་ཅིག་ཡོད། བདེ་སྐྱིད་སྒྲོལ་མ་ལགས། ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ཨ་ནི་ང་ཡིན་ན་དགའ་སྤྲོ་གླིང་ག་སྐབས་གཉིས་པ་རེད་པ་ལ། ཨ་ནི་སེམས་ཀྱི་ཉི་ཟླ་ལ་ཡ་ནོར་བུ་བསམ་གྲུབ་དང་ཐེངས་མ་གཅིག་ཡོང་མྱོང་ཡོད་ཟེར་བ། དེ་རིང་ཡིན་ན་ཐེངས་མ་གཉིས་པ། ཨ་ནི་དེ་རིང་ང་ཚོ་སླེབས་པའི་གི་ས་ཆ་ཡིན་ན། འཛམ་ཐང་། འཛམ་ཐང་རེད་པ་ལ། རེད། ཨ་ནི་ཡར་མདུན་ལ་བལྟས་ན་ནགས་ཚལ་བྱས། རེད། ཟུར་ལ་བལྟས་ན་ཞིང་ཁ་བྱས། རྒྱབ་ལ་བལྟས་ན་རྒྱུག་ཆུ་བྱས། རྩྭ་ཐང་བྱས་ཡོད་པའི་གི་ལྷ་ཡུལ་ལྟ་བུའི་ས་ཆ་དེ་འདྲ་ཅིག་ལ་ཡར་སླེབས་སོང་། ཨ་ནི་མིག་གི་ལོངས་སྤྱོད་རེད་ཤག་ལ། སེམས་པའི་གི་ཡར་གླིང་ག་རེད་པ་ལ། རེད། ཨ་ནི་མ་འོངས་པའི་དུས་ཚོད་ནང་ལོགས་ལྷན་རྒྱས་མཉམ་དུ་གླིང་ག་སྐྱིད་པོ་ཞིག་གཏོང་གི་ཡིན་ད། ལགས་སེ། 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 ཡག་པོ་བཤད་ན་འདུག་གསར་རྐྱང་ཅིག་ཡོད། ཡ་གསར་པ་གསར་རྐྱང་ཅིག་ཚང་མ་ཁམས་བཟང་། ང་ཡིན་གྱི་ན་ཕ་ཡུལ་མཚོ་སྔོན་ནང་གི་རྨ་ལྷོ་རྩེ་ཁོག་ནས་ཡོང་ནོ་གི་གསར་བ་བོ་ཡིན། གསར་གསར་བ། ཨོ་ཡ། 草原盛开一簇花，那就是绚丽的格桑花。紫鹊河荡漾一首歌，是祖祖辈辈传唱的歌。昨日根湖弥漫着一份美，是世世代代守护的美。格桑花绽放着一种情，是岁岁年年传承的情。 གསར་བ་དགའ་བསུ་ཚ་ཐག་ཆོད་ཞུ་རོགས། ད་གི་ད་ཙང་ཁམས་པ་བརྙན་འཕྲིན་བརྒྱུད་ནས་འཛམ་ཐང་ཐག་གཏོང་ཡོང་ནས། ད་ཕྱི་ཐག་གི་རི་ཟེར་ན་རི་ཡག་གི། ད་མཁར་ཟེར་ན་མཁར་མཐོ་གི། ཆུ་ཟེར་ན་ཆུ་དྭངས་གི། རེད་རེད་རེད། ངོ་མ་དགའ་བོ་ཡོད། ལགས་སེ་ལགས་སེ། ངོ་མ་དགའ་སྤྲོའི་གླིང་ཁ་ནས་ཕེབས་པ་དགའ་བསུ་ཡོད། ཨ་ནི་ད་ང་ཚོའི་ད་ལྟ་ཡོད་ས་འདི་འདྲ་ཅིག་ནི་སྤུ་གྲོང་པ་ཟེར་ལེ་རེད། རེད། སྤུ་ཟེར་ན་སྤུ། སྤུ་འདིར་བས། དེ་རེད། ད་ལྟ་རེད། ཨོ་ཡ། སྤུ་རྒྱལ་གི་སྤུ། ཨ་ནི་ད་ལྟ་ངོ་མ་ཁོ་ཚང་གི་ཟེར་ན་གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པད་མ་འདབ་བརྒྱད་ཚང་ལེ་རེད་ཟེར། རི་འདབས་གི་ལ། ཨོ་རེད། ཚེ་བེད་ཅི་ཙི་དང་འདབ་མ་བརྒྱད་ཨེ་གི། འདབ་མ་ཀོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ལགས་སེ་ལགས་སེ། ད་ངོ་མ་ཅན་གི་ཁོ་ཚོ་འཛམ་ཐང་འདྲ་ཅིག་ནས་ཡང་འབྲོག་པ་ཞིང་པ་ཞིང་མ་འགྲོ་ཡོད་ས་གི་དེ་འདྲའི་ས་ཆ་ཡང་ད་ཕུན་སུམ་ཚོགས་པོ་ཅིག་རེད། ཨ་ནི་དེ་རིང་གི་གླིང་ག་དེ་འདྲ་ཅིག་ནི་ང་ཚོས་ག་ནས་འགོ་བཙུགས་བསམ་བྱུང་ན་ཁོ་ཚོ་གི་ད་རོང་པ་གི་ས་ཆ་རྒྱ་ལ་དུས་དང་མཛེས་སྡུག་ལྡན་པའི་མཁར་ཅིག་རེད། ཨོ་ཡོ། མཁར་ཟེར་ནི་ད་ཁོ་འདྲ་ཅིག་ནི་ང་ཚོས་རེ་སྨོན་གྱི་མཁར་རྫོང་ཟེར་ར། རེད་རེད། རྩ་དགུ་ཡི་རེད། ད་དེ་འདྲ་ཞིག་ནི་ངོ་མ་ལོ་རྒྱུས་རིང་པོ་ལྡན་པ་མ་ཚད་ས་གནས་འདིའི་གི་ཁྱད་ཆོས་འབུར་དུ་ཐོན་པའི་བོད་ཁང་ཞིག་རེད་འདུག་ད་ལྟ་དྲ་ཐོག་ལ་ཡིན་ན་ཡང་སྐད་གྲགས་ཆེན་པོ་འདུག་ད་དེ་རིང་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་དྲུག་པ་འདི་བརྒྱུད་ནས་ཡུལ་དངོས་སུ་འདི་ན་སླེབས་བྱུང་བ་ངོ་མ་སེམས་པ་དཔེ་མ་སྲིད་པ་དགའ་པོ་བྱུང་། ངོ་མ་དགའ་པོ། དེ་ནས་འུ་ཚོ་དོག་མོ་འགྲོ་ནས་དེ་ལྟད་མོ་ལྟ་ཤེས་ལྟ་ཤེས་རྒྱུས་ལོན་ཤེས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 ། སྒྲོལ་མ་ཕུལ་བྱུང་གོ་འདི་དེ་ཡིན་ས་རེད། ང་མེ་ཏོག་ཡིན་ཡོད་ར། འུ་ཆེན་པོ་ཅིག་འཕུར་འདུག་ཨོ་ཡ་སྒྲོལ་མ་རེད་གོ་མེ་ཏོག་གྲུབ་པ་གྲུབ་པ་ལ་རེད་ག་ཨ་ཡ་སྒྲོལ་མ་ཁྱོད་དགའ་ས་ཞིམ་ཕེབས་འོང་ས་འགའ་མཁར་ནང་ཡ་ཕེབས་སེ། རེད་རེད་རེད། ད་ཕལ་ཆེར་སྒྲོལ་མ་ཤོག་ཟེར་དེ་ན་ཆ་རྒྱག་ཐོང་ད། ལགས་སེ། ང་ཚོ་ཕེབས་འགྲོ་རེད་ད། ལགས་སེ་ལགས་སེ། ཡ་ཡ་ཡ། ད་ཕལ་ཆེར་ཡིན་དེ་མཁར་དེ་ལ་རྩ་དགུ་ཡ་རེད། ཁྱོད་ཕལ་ཆེར་ཐོག་ལ་ཡར་འགྲོ་ཕེབས་ཀྱི་མ་རེད་བསམ། ག་རང་ག་རང་ང་མཁར་དེ་འདྲ་འདྲ་རེད་ཕལ་ཆེར། ངོ་མ། ཁྱོད་ཀྱི་ཁྱོད་ནང་མཁར་འདི་འདྲ་ཅིག་བཞེས་ཡོད་ལེ། ང་ད་ལྟ་མཁར་ཕལ་ཆེར་23ཐོག་ཡོད། ཨོ་དེ་འདྲ་ལ་བཤད་གི་ལེ་ནི་ང་25ཐོག་ཡོད། ཨོ། ཁྱེད་ཨ་ན་ས་ཆ་སྐྱིད་པོ་ཡོད། ཝ། ངོ་མ་སྐྱིད་པོ་ད་ལེ་ད་ཡག་གི་ཡ། ཨོ། འདི་ནི་ཕ་ར་ད་ངོ་མ་ཆི་ཟེར་ན་ར་གི་རེད། ཨོ། ཨོ། དཔེ་རེད་ཨོ། ཤེས་ན་འདུག་གི། ཡ་ཨ་ཁུ་ནོར་བུ་ད་ཁྱོད་ཚོ་ངོ་མ་ཨ་ནི་མ་ལྟ་འོང་དུས་ས་ཆ་དཔེ་མ་སྲིད་པ་སྐྱིད་པོ་ཡོད་ཀ། ཁྱོད་གི་ས་དོག་མོ་ཡིན་ནི་རེད། དེ་དུས་ཅིག་དབྱར་དགུན་ད་དེ་ཆ་ཅིག་ཐོན་དུས་ཟེར་དགོས་ནི་རེད། ཅིག་སྐྱིད་པོ་ཟེར་ན་དགུན་ཚ་ཐོན་དུས་ནི་ཅང་སྐྱིད་རྒྱུ་མེད། ཨོ་ཡ། ད་རེས་ནི་ནམ་ཚ་ཅིག་སྐྱིད་དུས་ཟེར་དགོས་ནི་རེད། ཅིག་སྟོན་ཁ་དུས་ཚོད་ད་རེད། ནི་དེ་ཞིང་ཆ་ད་ཅིག་ཅིག་ཟེར་དགོས་ནི་རེད། ད་རུང་ཅིག་ལོ་ཐོག་དེ་མོ་ཡོད་ནི་འདྲ་འདྲ། དེ་རྩི་ཤིང་ནགས་ཚལ་ཆ་ད་སྔོན་པོ་ཡིན་ནི་ཅིག་ཁེ་ཅིག་སྐྱིད་གི། ལགས་སོ་ལགས་སོ། ཁྱོད་ཚོ་གྲོང་པ་འདི་མྱིང་ཅི་ཟེར་རེད། སྤུ་གྲོང་པ་ཟེར་ནི། སྤུ་གྲོང་པ། སྤུ་གྲོང་པ། ཨོ་ཡ། དེ་ན་ཁི་འདི་མོ་ཁང་བ་འཇིག་གོ་རང་ཞིག་ཁང་ཡག་གོ་འདི་ཆི་ནི་རེད། ཁྱེད་ཀི་ནི་རེད་ཡང་གཞན་པ་རེད་དེ་མོ་གི་ནི་རེད། ཁོང་གི་དེ་ཁྱིམ་འདི་གནའ་སྔ་མོ་ནས་ངེས་གི་རེད། གནའ་སྔ་མོ་ནས་འདི་ཁང་པ་འདི་ནི་ཁྱོད་ཚོ་འདུག་ཡོད་ལེ། ཨ་རེད། ཡ། གནའ་སྔ་མོ་ངོ་མ་མྱི་རབས་མང་བོ་འདི་ནང་འདུག་རྒན་ལགས་ད་ལོ་དགུང་ལོ་ག་ཚོད་ཡིན་ན། རྒན་ལགས་ད་རུང་ལོ་ཆི་མོ་ཟིག་རེད། ལོ་དེར། ང་ད་ལོ་77རེད། ང་ད་ལུས་ཐུང་ཧྲ་གི་པ། ད་ཐོག་ས་འདི་ན་ཡར་སོང་མར་སོང་དཀའ་གི་ཡ། ད་མི་སྐྱོན་གི་ད་ལོབས་སོང་ནི་རེད། ལོབས་སོང་ནི་རེད། ད་ཆུང་དུས་ནས་འདི་ནང་བསྡད་ནི་རེད། དེ་དུས་ཅིག་ཨ་ཙི་ཟིག་དཀའ་སྣང་མེད་དེ་དུས་འཇིགས་སྐྲག་མེད་ནི་དེ་མོ་ཟིག་རེད། མིན་གི་ད། འོ་ཟོ་ཐོན་གྱི་ཡིན་ན་ཅིག་མཐོ་ནི་རེད། ཁི་ཅིག་རེད་འཇིགས་སྐྲག་ཡོད་རྒྱུ་རེད་ན། རེད་རེད་རེད། ངོ་མ་ཅིག་མཐོ་གི་རེད། རེད། ངོ་མ་མཐོ། ཅིག་ད་དེ་བས་མཐོན་པོ་ད་མང་ཡོད་ནི་རེད་ད། འོག་ན་དུས་རབས་མང་སོང་ནི་ཟེར་དགོས་ནི་རེད། དེ་མོ་གི་ཡིན་དུས་ད་དེ་ལ་ང་ཅག་བོད་པོ་ནང་གི་མཐོ་གྲས་ངོ་མ་མཐོ་ཤོས་ཡིན་ནི་རེད། དེ་མོ་ཡིན་ནི་རེད། མི་འདི་ད་མི་དེང་སང་གསར་འགྱུར་གི་ནང་ད་མང་བོ་དུམ་མཐོན་པོ་ཡོད་ནི་རེད། དེ་བཤད་མ་ཤེས། རེད་རེད་རེད། ཕལ་ཆེར་ལོ་རྒྱུས་འདྲ་ག་ཚང་ཡོད་ན་ལ། འདིའི་ལོ་རྒྱུས་ད་ཁྱོན་གི་དེ་ཅིག་ཟེར་དགོས་ནི་རེད། ངི་ཆ་ཤན་འདྲི་ཟེར་གྱི་ཟེར་ཡ་དེ་ན། ཨོ་ཡ། དེའི་ནང་གི་བྲི་རྒྱུ་བོ་ཅན་པོ་ལོ་300སྟོད་ཟིག་བྲིས་ཡོད་ནི་རེད། ཨོ། ད་བྲི་སྐད་དུ་ཆི་རེད་ཟེར་ན་གནའ་སྔ་མོ་ངེད་ཀྱི་ཕ་རྒན་དུ་བྲིས་ཤིང་གནང་ཡོད་ནི་རེད། ཨོ། ད་དེ་ཁྱེད་ཅག་ག་ཐོབ་གོ་ས་ཡོད་དེ་ནི་ཆི་མོ་ཟིག་སོང་ཟིག་ཟེར་ན་ད་བྲིས་ནི་རེད། ཨོ། ད་དེ་ད་ནི་ཐོབ་གོ་ས་ཡོད་དེ་ནི་མྱི་རབས་13སོང་ཟིག་ཟེར་ན་མྱི་རབས་13ཆེན་པོ་མྱི་རབས་རེ་ཡ་30་30ཟེར་ན་30་300ནང་ད་400གཅིག་མ་བ་ནི་དེ་མོ་ཟིག་བརྩིས་ནི་རེད། ཨོ། ད་ནི་དེ་རེད། ད་དེང་སང་འབྲི་རྒྱུ་ཆི་ཟེར་ལ་ཁང་བ་རེད། རེད། ཁང་བ་དང་བཟོ་ལས་དེ་དེ་ཆེན་པོ་ཟེར་དགོས་དེ་ད་ནི། དེ་དེ་ངི་ཆ་ཀ་སློབ་དཔོན་པདྨ་འབྱུང་གནས་བོད་ཡུལ་ར་བྱོན་ནི་རེད་ཨ། རེད། ཨོ་དེ་དེ་ཡིན་ན་དེ་ཁྱིམ་དུ་ཡོད་ནི་རེད། ཨོ། དེ་ཡིན་དེ་དེ་ཐོག་གི་སྲིད་ཀྱི་ཡིན་ད་ལོ་1200ཁ་ལྷག་ཟིག་སོང་། རེད་རེད། ཧ་ལམ་གི་300འགྱོ་ག། ལགས། དེ་མོ་ཟིག་རེད། ད་དགེ་ཁྱོད་ཚོ་ཁྱིམ་ཚང་དེ་གི་ད་ལྟ་མི་ན་ཡི་གེ་གི་ཐོག་ལ་རི་སྨད་མཁར་རྫོང་ཟེར་གི་ལ། རེད་རེད། ཁྱོད་ཚོ་གྲོང་བ་ནང་ནས་གི་མཁར་རྫོང་དེ་ལ་རི་སྨད་མཁར་རྫོང་ཟེར་འབོད་ལེ་རེད། མ་རེད། རི་སྨད་པ་ཟེར་ནི་རེད། རི་སྨད་པ། ཨོ་རི་སྨད་པ་ཟེར་ནི། རི་སྨད་པ་ཚང་འདྲ་སུ་གོ་ནི་མ་ར་རི་སྨད་པ་ཟེར་བཞག་ན། རི་སྨད་པ་ཟེར་དེ་བཞག་ནི་རེད། ཁྱོད་ཚོ་གོ་འགྱོ་ནི་རེད། ཨོ་རེད་ད་གོ་འགྱོ། ཐོག་ས་གོ་ཚང་མ་ཉི་ད་ས་ཨ་རེད། ཡང་བ་ལང་འདི་མོ་ཟིག་ཨོ་དོན་དག་ལྕགས་དགུ་ཡོད་ནི་རེད། དེ་ལྕགས་དགུ་ཡོད་ནི་ནང་གི་ལྕགས་ནོར་གྱི་ཡུལ་མཐོ་ས་ལྕགས། དགུ་བ་ཅན་པོ་ནོར་གྱི་ཐོག་རེད། དེ་ཅན་པོ་ལབ་ཙེ་ཟིག་ཡོད་ནི་རེད་མེད། དེ་མི་ཅང་འཇོག་ས་ཡོད་ནི་མ་རེད། ལྕགས་བརྒྱད་པ་བདུན་པ་དྲུག་པ་ཆ་ལོ་ཏོག་འཇོག་ས་རེད། ཨོ་དེ། ཨོ་ཡ་དེ་ཆ་ལོ་ཏོག་འཇོག་ས་རེད། ལྕགས་གསུམ་པ་དེ་འདི་རེད་ད་རེད། ང་ཅག་ལྕགས་ཁང་རེད། དེ་ག་ཅིག་ཉལ་ས་ཟེར་ན་འདྲ་དེ་མོ་ལྕགས་ད་དེ་ལྕགས་འཇོག་ས་དེ་མོ་ཡོད་ནི་རེད། དེ་ག་ལྕགས་གཉིས་པ་དེ་འཁོར་ཁང་རེད། ཨོ་འཁོར་ཁང་། ཨོ་འཁོར་ཁང་། ཡོག་ཡོག་ཨོ་ཡ་དེ་ག་ལྕགས་དང་པོ་ཟེར་དགོས་ནི་རེད། ཡིད་ལུགས་ཅན་པོ་འདི་རེད། ཟོག་ཁྲིད་ས་རེད། རེད་རེད། ལྕགས་ལྔ་པ་ཅན་པོ། མགོན་ཁང་ཟེར་ནི་རེད། མགོན་ཁང་། ཨོ་ཡ་གནའ་ཡིན་འདི་ད་ཆོས་སྐྱོང་འདོན་ས་ཆོས་སྐྱོང་ཁང་མགོན་ཁང་ཟེར་ནི་རེད། ད་ལྷ་ཁང་ཡིན་ཟེར་ལ། ཨོ་ཡ། འདི་ལྷ་ཁང་རེད། དེ་ལྷ་ཁང་རེད། ཨོ་དེ་གཉིས་ཁ་ཁ་ཡིན། མི་ཆ་ཀ་ཡང་ཁ་ཁ་རེད་དེ་ཅན་པོ། ཨོ་རེད། ལགས་སེ་ལགས་སེ། ཁང་པ་རྩ་དགུ་དེ་ལ་སོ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 ་གི་ཁྱད་ཆོས་དང་སོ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 ་གི་ནུས་པ་ཡོད་ཟེར་ལ། ཨོ་རེད། ལགས་སེ། ཁང་པ་འདི་འདྲ་ཞིག་ནི་ད་ལྟ་རྒྱལ་ཁབ་རིམ་པ་གི་རིག་དངོས་སྲུང་སྐྱོབ་ཀྱི་མིང་ཐོ་ནང་ཡར་ཚུད་ཡོད་གི་རེད། ཨོ་རེད་རེད་རེད། ཨོ་རེད། ཡ་ཡ། ད་འདི་འདྲ་ས་ཆ་སྐྱིད་པོ་ཅིག་ལ་བཙལ་ཡ་ལེ་རེད། རེད། གླུ་ཅིག་ལེན་ལེན་འདུག་ཨོ་རེད། ཨོ་རེད་ཟ། ཁོ་ཚང་གི་གླུ་ལེན་རྒྱུ་ཨ་ཁུ་གི་རིག་མྱོང་ཟ། བརྙན་འཕྲིན་ནང་གླུ་ལོང་ས་ཆ་རིག་མྱོང་ང་། རིག་མྱོང་ང་། གླུ་ལོང་ས་ཆ་རིག་མྱོང་ང་། གེ་སར་གི་ད་རུང་གཟིམ་ཁང་ད་ནི་ཅིག་ཤག་ཆ་གེ་སར་ཡོད་ས་ད་དེ་ཆ་བཙལ་འགྱོ་མོ། ཨོ་ཡེ་རེད་རེད། འདི་ཚོ་ངས་ཚོ་ད་ནི། འདི་ད་ཡག་གི་འདི་ད་ཡག་གི་ཆ་ག་ཡི་གེ་བཟུང་ངས་ནི་ཁྱིམ་ལ་སྐད་འདི་དེ་མོ་ཆ་འགྱོ་གི་འདི་དེ་ཆ་རིག་མྱོང་ང་། ཨོ་ཡ་ཨོ་ཡ། ཨོ་ཡ་ཡ། དེ་རིང་ངོ་མ་ཁྱོད་བརྙན་འཕྲིན་ནང་ནས་འདི་ཚང་གི་གླུ་ཉན་ནི་རེད། དེ་རིང་ད་ཁྱོད་ཡུལ་དངོས་ནས་གླུ་ཟིག་ལེན་གི་འཇུག་ག་རེད། རེད་རེད་རེད། ཁ་དྲོ་ཁ་དྲོ་ཁ་དྲོ། ཅི་རང་ས་རང་ཡུལ་དེ་བདག་པོ་ཡིན་མཁན་འདི་འདྲ་ཅིག་མེད་ན། དེ་ནས་ཡང་ཁོ་སྟོང་པ་ལྷག་འགྲོ་ར་མེད་ཟེར་ར། རེད། ངོ་མ། དེ་ཞུ་དག་ཡིན་ན་འདྲ་རེད། རེད། ཞུང་དག་ཡིན་ན་འདྲ་རེད། རེད། ཁོང་དག་ཡིན་ནའང་རེད། ཁོང་དག་ཡིན་ན་འདྲ་རེད། ཡ་དེ་ནས་ངས་ཅིག་ལེན་ཐུབ་ད་གི། ཨོ་ཡ། ཡ་ཁ་དྲོ། ཡ་དཀར་པོ་ལ། ཞེ་ཤོ་ཡ་ཡ་ཅི་སོ། སྤང་ལ་མེ་ཏོག་ཁྲོམ་ལ་བྱུང་། སྐལ་བཟང་ཆོས་སྒྲོན་ཨོ་ཡ་ཡ་ཅི་སོ། བཀའ་དྲིན་ཆེ། ཨ་ཙི། དགེ་ཡག་པ་ལེན་ཐལ། ཡག་པ་ལེན་ཐལ་ཡ། ཨོ་ཡ། ཡག་གི་ཡ། དེ་རིང་ཁ་སང་གཉིས་པ་ན་དེ་ཡག་པ་མ་ཁུ་ཐལ། གཉིས་པ་མ་ན་དེ་ཤི། ཨོ་ལེ། ད་ངོ་མ་འདི་འདྲའི་གི་གནའ་ཉམས་ལྡན་པའི་ཁང་པ་འདིའི་དོན་དུ་ཡོང་དུས་གླུ་དབྱངས་དེ་འདྲའི་ཅིག་རེད། དེ་འདྲའི་ཅིག་དྲན་བྱུང་། རི་བོ་ ང་ངོ་ལྟ་བྱེད་ཀྱི་མཚན་ཡིན། ཟེར་ངོ་མ། ང་ཡི་སེམས་པ་ཡིན་ལ། ཆུ་བོ་ཡར་ཀླུང་གཙང་པོ། ང་ཡི་ལྟོ་དང་ཤུ་ཡིན། ང་ཡི་ལུས་ངག་ཡིད་གསུམ། ཁ་བའི་ལྗོངས་ཀྱི་ནང་ལ། གལ་སྲིད་ང་ཡང་མེད་ན། ཁ་བ་གཙང་རྒྱུ་ནི་རེད། གལ་སྲིད་ང་ཡང་མེད་ན། ཁ་བ་གཙང་རྒྱུ་ནི་རེད་ཟེར་ད། ངོ་མ་དཔེ་མ་སྲིད་པ་སྙན་པོ་ཡོད་ད། ད་ངེད་ཚོ་ཁང་པ་རྩ་འདི་ནས་ཡ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་ཐུག་ནས་ཡ་ཅིག་འབྱར་ནས་ལྟད་མོ་ཅིག་ལྟ་འདྲ། ཨོ་ཡ་ཡ། ཨོ་ཡ། ཁ་དྲོ། ཁ་དྲོ། ད་ང་དགུ་པ་ཐོག་རྒྱ་ཕུ་ས་ང་ལ་འགྱོ་རེད། ཁྱོད་སོང་ན་རྐང་བ་ན། རྐང་བ་ལ་མིན་ན་རྐང་བ་ལ། གཏོང་ཤོག་ཨ། ཡ། ལོ། ད་ལོ་ཚོད་འདི། ད་འཕྲོ་ཆ་ཟིན་གོ། དྲིན་ཕ་ཡུམ་ཕ་མ། དྲིན་ཕ་མ་སྐྱོང་གི་བུ་ཕྲུག་ཚོ། ཁ་ཚུལ་མ་རྒྱ་ཉོ་ཚུལ་རེད་ཨ་ཙི། ལགས་སོ་བདེ་ལེགས། ལགས་སེ་ལགས་སེ་ལགས་སེ། དཔེ་མ་སྲིད་པ་སྙན་པོ་ལེགས་སོང་། ཐུགས་རྗེ་ཆེ། རེད། ད་དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་སྐབས་དྲུག་པ་འདྲ་ཞིག་ནི་འཛམ་ཐང་ནས་འདི་འདྲའི་གི་སྤང་གྲུ་བཞི་གི་ཐོག་ལ་གདན་བཏིང་ནས་གླིང་ག་ཞིབ་པོ་ཅིག་གཏོང་ཤེས་རེད། རེད། ད་ང་ཚོའི་དེ་རིང་གཡས་ཕྱོགས་ལ་བཞུགས་ཡོད་པའི་རྒན་ཁོང་རྣམ་ཚོ་འདྲ་ཅིག་ནི་ང་ཚོའི་དམངས་གླུ་གི་རྒྱུན་འཛིན་པ་རེད། ང་ཚོའི་ད་འཛམ་ཐང་ལ་དམངས་གླུ་ཡིན་ནའང་འདྲ། རྡུང་ལེན་ཡིན་ནའང་འདྲ། སྐོར་བྲོ་ཡིན་ནའང་འདྲ། གླུ་གར་གི་རིག་གནས་དེ་ཕུན་སུམ་ཚོགས་པོ་ཅིག་རེད་འདུག་ཨ། རེད་རེད་རེད། ཨ་ནི་རྒན་ལགས་ལ་རྒན་ཟླ་བ་རྒྱལ་མཚན་ཟེར་རེད། བཀའ་དྲིན་ཆེ་དགེ་རྒན་ལགས། ལགས་སོ། ད་ག་ང་འདྲ་ཅིག་ན་འཛམ་ཐང་རྫོང་དམངས་གླུ་བརྒྱུད་སྤེལ་ཁང་གི་ད་ག་རྒྱུན་འཛིན་པ་ཟླ་བ་རྒྱལ་མཚན་ཟེར་ནི་རེད། ང་འདི་ཆགས་པ་ཡིན། ད་ག་འདི་ཆོག་ག་ང་ལོ་ཤ་མི་རེད། ང་ཕ་ཡུལ་འཛམ་ཐང་རྫོང་དམངས་གླུ་རྒྱུན་བཞེངས་ཁང་གི་རྒྱུན་འཛིན་པ། ད་དམངས་གླུ་གི་རྒྱུན་འཛིན་པ་དཔལ་འབྱོར་ཚེ་རིང་ཟེར་ནི་རེད། དཔལ་འབྱོར་ཚེ་རིང་། ད་འཛམ་པ་ལགས་ཀྱི་ཕ་ཡུལ་གྱི་དཔལ་འབྱོར་ཚེ་རིང་། དཔལ་འབྱོར་ཚེ་རིང་། ཤེས་ནི་མེད་གི་མོ་ད། གི་ད་གླུ་བ་ཁོ་བདེ་སྐྱིད་ཚེ་རིང་ཁོང་ངོ་མ་དྲ་ཐོག་ནས་གླུ་ཚང་མ་རིག་གི་འདུག་ཉང་ངོ་ཐུག་མ་མྱོང་། ཁོང་གི་བླངས་ནོ་ད་གཞས་མ་གཏམ་དུ་ཆོག་བླངས་ནོ་ཧ་ལས་པ་དགའ་བོ་ཡོད། རེད། ངོ་མ་རེད། བཀའ་དྲིན་ཆེ། ཡང་ང་ཚོ་ཕ་ཡུལ་འཛམ་ཐང་ང་ཡང་ང་འདིར་ཡིན། ངེད་ཅག་མཉམ་དུ་ཁ་བརྡ་ཡིན། མཉམ་དུ་གླུ་དབྱངས་བླངས། མཉམ་དུ་རྩེད་མོ་རྩེ་བསྡད་ནོ་བཀའ་དྲིན་ཆེ། བཀའ་དྲིན། ལགས་སེ། ད་དེ་རིང་དགའ་སྤྲོའི་གླིང་ག་ར་གི་དུས་ད་ཁྱོད་ཚོ་དུས་རྒྱུན་བརྙན་འཕྲིན་གདོང་ནས་ཐད་གཏོང་ཁང་ནང་ནས་མ་གཏོགས་མ་རིག་མཁན་དུ་བརྙན་འཕྲིན་ཟེར་བ་ར། ལགས་སེ། དེ་ག་ད་ང་རང་ཉིད་འདྲ་ཟིན་ན་གཙོ་བོ་སྒྲ་སྙན་རྡུང་ལེན་གི་ཕྱོགས་ནས་རྒྱུན་འཛིན་མི་སྣ་འདྲ་ཡོད་ནི་རེད། ང་ཚོ་ཡིན་རྒྱུ་གི་ཚོགས་པ་གི་མྱིང་ང་དམངས་གླུའི་རྒྱུན་སྤེལ་ཁང་ཟེར་བ་གི་མོ། ཡིན་རྒྱུ་དམངས་གླུ་འདི་ཁོ་ནས་ད་དམངས་གླུ་རྡུང་ལེན་ཅན་སྤྱིར་ན་བོད་གི་ཅི་སྲོལ་རྒྱུན་གི་རིག་གནས་ཟིག་རེད་མོ། རེད། དེ་ང་ཅི་ཚོ་གི་འཛིན་སྐྱོང་སྤེལ་གསུམ་ཁོ་ཁོ་ནས་གཏོང་བ་ཟིག་རེད། ད་སྤྱིར་བཏང་གི་དམངས་ཁྲོད་གི་རིག་གནས་ཟིག་བཞག་ན། དཔེ་ཞིག་གིས་བཤད་ན་ཁམས་པ་ཚང་གི་དགའ་སྤྲོ་གླིང་ག་ལྟ་བུ་རེད། བལྟས་ན་རྩེད་མོ་རྩེ་གོ་ནི་ཟིག་རིག་ནི་རེད། ད་བསམ་ན་བོད་གི་རིག་གནས་མང་ང་ཟིག་ཞིབ་འཇུག་བྱེད་གོ་གི་མོ། དེ་ལྟ། མི་ཡོང་མ་ཐམ་མོ། ད་ཁྱོད་ཨོ་ཆེན་ལ་མོ་ཞིག་གེ་ཡ་འདི་ཚ་ཚོ་ད། ལགས་སེ་ལགས་སེ། ཐུགས་རྗེ་ཆེ། དེ་མོ་ཟིག་རེད། དེ་གི་ངོ་ཉི་ང་སྟོང་སྐྱིབས་ཟིན་ནི་ཡིན། ལགས་སེ། ཕ་ཡུལ་ངོ་མ་ཅན་གི་དཔེ་མ་སྲིད་པ་སྐྱིད་པོ་འདུག་ངོ་མ་སྐྱིད་པོ་འདུག་ཁོ་ཚོ་ངོ་ ཁོ་ཚོ་ངོ་མ་ཅན་གི་ངོ་ ཤེས་མ་འགྲོ་ལེ་ད། ངོ་མི་ཤེས་པ་འདྲ། ཅིག་རིག་མྱོང་མྱོང་འདྲ་ཟེར། རིག་མྱོང་མྱོང་འདྲ་ཟེར་རེད། འདྲ་པར་བྲིས་སོ་ལ་ན་ཅིག་མྱོང་ནི་འདྲ་ཟེར་རེད། ད་རྒན་ཁྱེད་ཀྱི་ངོ་སྤྲོད་ཙག་གནང་རོགས། བཀའ་དྲིན་ཆེ། ཡ་རང་རང་གི་ངོ་སྤྲོད་ཀྱི་ཆེད། རེད། ད་ངས་རང་རང་ངོ་སྤྲོད་ཡིན་རེད། ཡ། སྤྱིར་བཏང་ང་འདྲ་ནི་ད་ཕ་ཡུལ་ཡུལ་ཤུལ་ཆུ་མ་ལེ་ནས་དེ་འདྲ་འཚར་ལོངས་བྱུང་བའི་གླུ་པ་ཅིག་ཡིན། ངའི་མིང་ལ་བདེ་སྐྱིད་ཚེ་རིང་ཟེར། སྤྱིར་བཏང་གླུ་ཁ་ཤོར་ཡིན་ན་ད་ཤེས་ཀྱི་ར། དེ་ནི་དེ་མིན་ཡང་འདྲ་མི་འདྲ་གདོང་དགའ་མཁན་ཅིག་ཡིན། ཡག་པོ་ལེན་མ་དེ་ནི་དེ་གདོང་དགའ་མཁན་ཅིག་ཡིན། དེ་འདྲ་རེད། ད་དགའ་བསུ་ཞུ་རེད། དེ་ག་རེད་དོ། རེད་རེད་རེད། ཨ་ནི་ང་ཡིན་ན་ལྷ་སའི་གཞས་མ་སྐད་གྲགས་ཅན་ཟེར། སྐད་གྲགས་ཆེ་ཤོས་རེད་པ། དེ་མོ་ཟིག་ང་དགོད་བྲོའི་གཏམ་གླེང་བཤད་ཉེ་རེད། དེ་མོ་ཟིག་ངའི་མིང་ལ་ཡ་བདེ་སྐྱིད་སྒྲོལ་མ་ཟེར་ཡོད། དྲ་ཐོག་ནས་རིག་མྱོང་ཟིག་རིག་མྱོང་ཟིག་ཐད་གཏོང་གི་ནང་ནས་རེད། ཨོ་ལེ། ཐད་གཏོང་གི་ནང་ནས་མང་རིག་མྱོང་ཟིག་རེད་རེད་རེད། ང་ཡིན་ན་སྤྱིར་རྒན་འཇོ་ཚོང་བ་ཟིག་དེ་ག་གི་ད་རྒྱལ་ཁབ་ལ་ལོང་བ་དང་ཕལ་ཆེར་རྒྱལ་ཁབ་23་ར་ཟིག་ང་ཚོང་བ་སོང་ཟིག་ཨེ་ཟིག་བ་གི་ཉན་ནི་ད་གི་ཨ་ལ་ཙེ་གི་ཟིག་ང་ཕ་ཡུལ་རྩེ་ཁོག་རྨ་ལྷོ་རྩེ་ཁོག་གི་མཚོ་སྔོན་ནོ་ཀ་རེད། ང་ཚེ་བེ་ཟེར། རེད། ད་དུང་ཟིག་རེད། ཡིན་ན་ང་ཚོ་གསུམ་གྱི་མདོ་དབུས་ཁམས་གསུམ་ཚང་འདུག་བ། རེད་རེད་རེད། ཏག་ཏག་རེད། ཨ་ནི་ང་ཚོའི་ཡ་མོ་ལ་ཅི་ལས། གསར་བ། ལ་ཅི་ལས་ད། ཆི་ཟིག་ལེན་དགོས་ར། ཁྱོད་འདི་དཀར་བོའི་ལམ་ཆེན་ནང་ཡང་འདི་མོ་ཟིག་ལེན་བཞག་ཐ་མོ་དེ་གཅིག་ལེན་ན། ཕ་མ་རིགས་བཟང་བུ་སྲིང་ཟེར་ནི་ར། ཨོ། ངའི་ཀ་མ་འདི་ན་ཆུང་རིང་ད་གླིང་དེ་ད་ཉན་རྒྱུ་ཡ་མཚན་ག་ནི་རེད། ངའི་ཀ་མ་ཆུང་རིང་ང་ལོ་7་8་ལ་ཡིན་དུས་ཚར་ད་དབྱར་རྩྭ་ཀ་གི་ནི་ཡར་དབྱར་རྩྭ་དགུན་འབུ་རྐོ་དུས་ཚུགས་སོང་ཟིག་ད་མར་གི་ཁ་པར་གི་སྒྲ་ཡང་ཀ་གླིང་དེ་ཡིན་ནི་རེད། དེ་ཀྱང་ད་ང་ག་ན་བྱང་ཟིག་འདྲ་ཟིག་སོང་ཟིག་གོ་མོ། ད་ང་དེ་ཅི་ལ་ནི་བ་ཐོང་ཐོང་ཟིག་ཚེ་བེ་སོ་ཨ་མ་ཏུ་ཤུ་ཨ་ཚེ་བེ་གི་ད་ཁྱོད་དགའ་ཤོས་གི་གླུ་དབྱངས་དེ་ལེན་ཡོང་ལེ་རེད་གོ། ཕ་མ་རིགས་བཟང་བུ་སྲིང་མོ་ལེན་སོང་། ཁྲི་གདུགས་ཉི་མ་འདྲ་ཆུང་འདྲ་ལེན་སོང་། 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 འཛམ་བུ་གླིང་ལ་གྲོགས་ཆུང་གྲོགས་ལེན་སོང་། འཛམ་བུ་གླིང་ལ་གྲོགས་ཆུང་གྲོགས་ལེན་སོང་། ད་རྒན་ཟླ་བ་རྒྱལ་མཚན་འདྲ་ཞིག་ང་ཚོའི་འཛམ་ཐང་རྫོང་གི་དམངས་གླུ་རྒྱུན་འཛིན་པ་ཆེ། ཨ་ནི་རྫོང་གི་གྲོང་པ་སོ་སོ་ནང་འགྲོ་ནས་དམངས་གླུ་མང་པོ་ཅིག་བསྡུ་སྒྲིག་བཟོས་ཡོད་རེད། རྒན་ད་དམངས་གླུ་ད་མ་གཏོགས་ཁྱོད་བསྡུ་སྒྲིག་བཟོ་རྒྱུ་དང་ག་ཚད་ཡོད་རྒྱུ་རེད། ང་འདྲ་ཅིག་མཚོན་ན་འཛམ་ཐང་རྫོང་དམངས་གླུ་བརྒྱུད་སྤེལ་ཁང་ཟིག་2012་ལོ་འདྲ་ཟིག་ངས་བཤད་ཀ་ད་ཚར། དགེ་རྒན་དང་དེ་མོའི་བྱམས་བརྩེ་གི་འོག་ནས་དེ་དགེ་རྒན་དཔལ་ཁོ་ཁོང་རིག་གི་བྱམས་བརྩེའི་ཐོག་ནས་ངས་བཤད་ཀ་ཟེར། དེ་གི་ད་སྡེ་བ་ཚོ་བ་ཡུལ་ཚོ་གང་རུང་གང་སོང་ད་དེ་ངས་བཤད་ཀ་ཟེར། དེ་གི་སྲོལ་རྒྱུན་རིག་གནས་ཟིག་དགོས་གི་བཟོས་དེ་ངས་བཤད་ཞིབ་འཇུག་གི་ད་ཀྱང་ངས་བཤད་ཀ་འདི་ན་ཡོད་ནི་མི་ཚང་མ་ཟེར་དགོས་ག་རེད། ཚང་མ་བཟོས་ན་ད་དེ་ཞིབ་འཇུག་གི་ཅིག་སྐད་ད་ཚང་མ་གི་ཙིག་རི་བ་གི་དེ་གི་མ་འདང་ས་ཡོད་ནི་བཤད་ཁོང་གི་ཁ་གསབ་བྱེད་ཅིག་ངས་བཤད་ཀ་ཟེར་བསྡུ་ལེན་ཡིན་ནོ། དེ་གི་ཅང་ད་ན་ང་འདྲ་ན་ཅང་སྐད་གྲགས་འདྲ་དེ་མི་ཅང་མཚན་སྙན་རིག་གནས་ཅི་ག་ཡོད་ནི་ཟིག་མིན། འབྲོག་པ་འབྲོག་རྐྱང་ཟིག་དེ་བཟང་ཚོ་ནི་དེ་མི་ཕྱུགས་རྫི་ཟིག་ད་དམངས་གླུ་དེ་ཧ་ཅང་གི་དགའ་གཏོང་། དེ་གི་དམངས་གླུ་དེ་ཧ་ཅང་དགའ་གཏོང་བཞག་ན་དེ་གི་ཅིག་ཧ་མ་ཟེར་རྒྱུ་མེད་གི། བུ་ཕྲུག་ཟེར་རྒྱུ་མེད་གི། ཟོག་འགྱོ་ཞོར་ཅིག་ད་ཡར་རྫི་བའི་འགྱོ་ཞོར་དེ་གི་དགོང་ས་ཡར་ལུག་རྫི་འགྱོ་ཞོར་རྟ་རྫི་འགྱོ་ཞོར་དེ་གི་དམངས་གླུ་དེ་ཧ་ཅང་དགའ་ནི་རང་གི་ཅིག་དེ་ཚོར་འདུ་འདྲ་བོ་ཡི་དམངས་གླུ་འདྲ་བོ་ལོང་དེ་མིན་ནི་དེ་གི་ཧ་ཅང་གི་དེ་གི་ཡར་དེ་མེ་ཡོང་ནི་དེ་མེ་ཡོང་ཟིན་ནི་དེའི་གཞུག་ནས་བཤད་ན་དེ་གི་ཡང་དགེ་རྒན་ཁང་གི་བྱམས་བརྩེ་གི་ཐང་སྐྱོང་ཁྱེད་རང་ནི་འོག་ནས་ངས་བཤད་གི་ན་ཡང་ཅིག་ཚོགས་པ་འདྲ་འདྲ། ཉིན་ཟླ་30་40་50་མན་ཆོད་དེ་མོ་ཡོད་ནི་ན་དེ་ཚོགས་པའི་ནང་གི་མི་སྣ་ཡང་ད་ང་ཡང་ཚོགས་པ་ཟིག་ཁྱེད་ཁ་ཞིག་འདི་ཚོགས་པ་ཟིག་ཁྱེད་འདི་ཚོགས་པ་འདི་ཚོགས་པ་ངས་བཤད་ག་དེ་མོ་འདི་དེ་མོ་ཚོགས་པ་བཞི་ལྔ་ཙམ་ཡང་ཡར་དེ་མོ་བསྡུ་ལེན་ཡིན་ཁ་བཞག་དེ་གི་ཡུལ་ཚོ་ཞིག་གི་ནང་ཡར་གཞི་རིམ་མ་བསྐྱོད་ཁ་བཞག་ནས་བཞུགས་ནས་དེ་ངས་བཤད་གི་ན་སར་དམངས་གླུ་བསྡུ་ལེན་ནི་གཅིག་ན་དབྱངས་གཉིས་ན་ཚིག་ད་དེ་མོ་ཚང་མ་ངས་བཤད་བསྡུ་ལེན་ནི་དེ་འཛམ་ཐང་གི་རིག་གནས་འདི་ཅིག་དར་སྤེལ་ཟིག་དགོས། དམངས་གླུ་ད་ཧ་ཅང་གི་ངོ་མས་དེ་གི་བཤད་ན་རྡུང་ལེན་དང་མ་འདྲ་གླུ་དབྱངས་དང་མ་འདྲ་ནི་ཅིག་ཉམ་ཐག་ས་ན་ཐོན་འདོད་དོན་ནི་དེ་མོ་གནས་སྐབས་འདྲ་ཟིག་རེད། དེ་རིང་ཡིན་ན་ཁྱེད་རྒན་རྣམ་པ་ཚང་མ་བོ་འདི་ཐོག་ནས་ཡང་ཅིག་བཅར་འདྲི་རེ་ཡིབ་བཞག་ནས་ན་ང་རང་གི་ཅང་བཤད་མི་ཤེས་གི་ད། དེ་གི་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ། དམངས་གླུ་བསྡུ་ལེན་ཡིན་ན་ང་འདྲ་ཡིན་ན་ད་གླུ་དམངས་གླུའི་གླུ་དབྱངས་གི་རྔོག་འདྲ་ཙམ་མཚོན་ན་གླུ་10་ཡར་མར་དེ་མོ་ཤེས་རྒྱུའི་རྒྱུ་མཚན་དེ་མོ་འདྲ་ཟིག་རེད། དེ་གི་ཚིག་འདྲ་ཟིག་ན་150་ཡར་མར་དེ་མོ་གི་ང་རང་གི་བསྡུ་ལེན་ཡིན་ནོ་དེ་མོ་འདྲ་འདྲ་ཟིག་རེད། དེ་མོ་ཟེར་གི་ཡིན་ན་འབད་པར་བཀའ་དྲིན་ཆེ། ལགས་སོ་ལགས་སོ། མཇུག་མཐར་བཀྲ་ཤིས་བདེ་ལེགས། རེད་རེད་རེད། ཆི་ཟིག་ནི། ཡ་མཚན། བཀའ་དྲིན་ཆེ། ལགས་སོ་ལགས་སོ་ལགས་སོ། ཨ་ནི་གདོང་ཅི་ཁ་ཅིག་ཤེས་རེད་ཟེར་གི་དེ་ནང་ནས་ཡང་དེ་རིང་དང་པོ་འདི་ནས་ང་ཚོ་འཛམ་ཐང་གི་དམངས་གླུ་ཅིག་ལེན་རེ་བཟོ་ན། བཀའ་དྲིན་ཆེ། རེད་རེད། ལགས་སོ། རེད་ཡ། ཨ་ལ་ཡ་འདི་གཙང་པོ་གི་འགན་ཡ། ལ་བ་ཡ་ཅན་གོ་ཉི་རྩི་རྒྱབ་ད་སོ་ཅི་ཡང་རེད། ལ་ཡ་ སྐད་མི་ཤེས་ནི། ལ་སྐུ་ཆུང་ཅན་ཅོ་ཅུ་རྒྱབ་ཏུ་སོ་ཅི་ཡང་རེད། ཡག་པོ་འདུག་ལ་འདི་ཚོ་ཤུར་བའི་མིན། ལ་འདབ་ར་ཅན་མེ་ཏོག་གི་ད་སོ་ཅི་ཡང་རེད། བཀྲ་ཤིས་བདེ་ལེགས། ཡོ། ང་སོང་ད། དགེ་རྒན་བདེ་སྐྱིད་ཚེ་སྐད་ཅིག་ང་སོང་ད། ང་དགེ་རྒན་གྱི་གླུ་སྐད་སྙན་སོང་ར། སེམས་བྲི་བ་ཁེལ་ན། དེ་མ་རེད་གོ་རེ་ཀེ། མ་འབུ། དེ་མ་རེད་གོ་འབུ་ཤོག་དེ་རྒན་དགོངས་དག་བྲོ་རྒྱུ་གི་གླུ་ཚིག་ད་བལྟས་ན་རྩེད་མོ་རྩེ་བར་མཛའ་རེ་ནི་རེད། ད་བསམ་ན་ལོ་རྒྱུས་ཕུན་སུམ་ཚོགས་པ་ནི་དཔེ་བཞག་ན་དགའ་སྤྲོ་ལང་ཁ་ལྟ་རེ་ཟེར་གོ། ད་ཟེར་གོ། ཡང་དགའ་སྤྲོ་ལང་ཁ་གོ། རེད་ངོ་མ། ངོ་མ་དྲན་གོ་མང་ལ་དུ་སོང་དུ་འདྲི་རིག་ཨ་རེད། བཀའ་དྲིན་ཆེ། རེད། ཨོ་ལེ་དེ་མོ་ཟེར་རེད། དམངས་ཁྲོད་ཀྱི་དམངས་གླུ་ངོ་མ་ལ་ལ་དུ་དུ་མོ་སེམས་འགུལ་ཐེབས་ས་ནི་འདྲ། རེད་ད་དོ་གི་ཡང་འདང་བརྒྱབ་ན་ཅིག་དེ་ནང་ང་འཚོ་བ་གི་སློབ་གསོ་མང་ང་ཡོད་ནི། ཡང་ཅིག་མི་ཡ་ཅིག་ཁ་བརྡ་གི་ཅིག་རྣམ་པ་མང་ང་ཡོད་ནི། དེ་མོ་རེད། ཅིག་དེང་རབས་ཀྱི་ཡང་ཅིག་བརྩམས་ཆོས་སོ་མ་ད་མི་འདྲ་ནི། སྲོལ་རྒྱུན་གྱི་གླུ་ཚིག་དེ་ཞིག་གི་ཁྱད་ཆོས་འདྲ་འདྲ་ཡོད་གི་དེ་མོ་ཟེར་རེད། དེ་གི་ད་ངེད་ཀྱི་ཟླ་བ་རྒྱལ་མཚན་ལགས་གསུང་གོ་ནོ་ནང་ལྟར་དེ་ངེད་ཆ་འདྲ་ཟིན་ན་གཞི་རིམ་སོ་སོ་དེ་ཡ་ར་མ་ར་སོང་ནི་རེད། འདི་ལྟ་ངེད་ཆ་ཡ་ར་རྡོ་སྟོད་ས་སོང་ས་ད་ན་ན་ཨ་ཡེ་ལོ་ལོན་ཟིག་ད་ཁིར་གི་ནང་ནང་ཟིག་ད་འདི་སོང་ནི་རེད། དུ་མོ་ཨ་ཡེ་ལོ་ལོན་ཟིག་དུ་མོ་ཟིག་ཡོད། དེ་གི་ཁིར་གི་ཤི་གི་བླ་མ་ང་ཁིར་གི་ལོ་ཆུང་དེ་ཤི་ནི་རེད་ཟེར། ང་དེ་འདི་ན་སོང་ནི། སོང་དུས་ང་ན་ཁིར་གི་ཁ་ནི་ཅིག་ལོན་དགོས་གི་རེད། ད་གི་ད་ང་ད་ཁ་བཏགས་ཟིག་འབུད་བཏང་གི། ད་གི་ད་ད་ད་ཟིག་ནི་གོ་དེ་རང་ང་འདི་ཡོང་བའི་ཆེད་གི་འདི་ནི་ཅིག་སྔན་ཆད་གླུ་རེ་ལེན་མྱོང་ནི་རེད་ཟེར་གི། དུ་མོ་དམངས་ཁྲོད་གི་གླུ་རེ་འཚོལ་བསྡད་གི་དེ་མོ་ཡོང་ནི་ཡིན་ཟེར་ནི་ད། ཧ་ཧ། ཁྱེད་ང་ཨ་ཡེ་ལོ་ལོན་ཟེར་ཐབས་ཚོད་ཡེ་གོ་རེད། ཨོ་ཞི་ལི་ད་ཁྱེད་ང་དྲ་ཐོག་བཀྲམ་གྱི་ར་ཟེར། ངོ་མ་དུ་ཟེར་ཁིར་གི་སྤོ་ལངས་བཞག་ད། དེ་ང་ད་མོ་ཡི་ཞིབ་ཚགས་ཁ་བརྡ་ཡིན། ང་ཆོ་འདྲ་ན་དུ་མོ་དམངས་གླུ་བརྒྱུད་སྤེལ་ཁང་གི་ཡིན། ད་བཞག་ད་ཅི། ད་བཞག་མ་ད་དེ་ང་ད་ཁ་མོ་ཡི་ཟེར། ཨ་ཡེ་ད་ཁ་ཡོང་ད་ད་མ་ཁྲུས་ཅང་མོ་ཟེར། ཨོ་དུ་མོ་དེ་གི་ཨོ་དེ་གི་ད་ཁིར་གི་དུ་ཟེར་གི། དེ་གི་ད་ང་དེ་ལོ་རྒྱུས་སྟོང་གི་ཁ་བརྡ་ཡིན། ང་ཅག་དམངས་ཁྲོད་གི་རིག་གནས་འདི། ཅིག་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་བྱེད་ཆེད་དུ་ངེད་ཆ་འདི་མོ་གཞི་རིམ་སོ་སོ་འགྱོ་དགོས་ནི་རེད། དེ་གི་ཁྱོད་ཅིག་གི་ལོ་མི་འབབ་རྒྱ་ར་དུ་མོ་མིན་ན་ངི་ཆོ་གཟུགས་གཏན་ནས་མི་ལེན། ངི་ཆོ་དྲ་ཐོག་འདྲ་བསྡད་ནས་མི་བཀྲམ། ཁྱོད་ཁ་ནས་ཡོང་དགོས་ནི་གི་སྲོལ་རྒྱུན་གི་གླུ་ཚིག་མང་ང་ཟིག་འཚོལ་བསྡད་འགྱོ་དཔེ་ཆ་ངོ་ཕབ་བཞག་གི། དེ་གི་ད་ཁྱོད་ཁ་པར་ནང་ཡོད་ནི་གི་སྒྲ་ཚང་མ་ངི་མ་ར་སྣོག་འཇོག་ག་ཟེར་དེ་གི་ཁ་བརྡ་ཡིན། ཨོ་ཞི་ལི་ད་དུ་མོ་རེད་ན་ངི་ཆོ་ཚོད་ལྟ་ཟིག་ན་ཆོག་གི་ཟེར། ང་དེ་ནས་གླུ་ཚིག་30ལྷག་ཟིག་བྱིན་ད། ད་དེ་གི་མི་གི་ཁོ་ངག་ནས་གྱེར་རྒྱུ་ད་ཁོ་ལོ་ལོན་སོང་ནི་རེད། དེ་གི་ད་གྱེར་རྒྱུ་ནུས་པ་འདྲ་བོ་མོ་བ་གི་མིན་ན་ཁོ་ཡང་ལྟ་སོ་མང་ཡོད་ད་ནི། ད་ཁྱོད་སྤོ་ཟིག་མ་ལོ་མོ་བ་གི་ཁྱོད་དགོངས་དག་ཞུ་ཟེར་གི། དེ་ང་ཕ་མེད་གི་ཟེར་ན་ཁི་གི་ལོ་ལོན་དུ་མོ་ཟིག་རེད། དེ་གི་གླུ་ཚིག་ང་དུ་མོ་ཟིག་བྱིན་ད། ད་དེ་ནང་ནས་གླུ་ཚིག་མང་ཡོད་གི། གནའ་གི་ངར་ཆ་གི་གླུ་ཁབ་ཀྱི་སྐྱེ་ཟིག་ངག་གླུ་མགོ་རྒྱ་གར་ཡུལ་ན་ཡོད་དུ་མ་ར་ཁུག་ད་གླུ་ཁབ་ཀྱི། ངག་གླུ་སྐད་རྒྱ་ནག་ཡུལ་ན་ཡོད་དུ་ཡ་ར་ཁུག་ད་གླུ་ཁབ་ཀྱི། ད་དུ་མོ་ཟིག་རྒྱུ་གི་གླུ་ཚིག་མང་ཡོང་མང་མི་དྲན་གི། ད་ཚང་མ་ང་ཆོ་དཔེ་ཁང་ནང་ན་འདི་དགེ་རྒན་ཡོད་ས་ན་གཞུང་ལས་ཁང་ནང་ན་ཚང་མ་འཚོལ་བསྡད་བཞག་པ་ནི་རེད། ད་གླུ་ཚིག་300 400དུ་མོ་ཟིག་ཕལ་ཆེར་ཚང་མ་ད་ཕྱོགས་གཅིག་ག་བསྡུས་ན་ཡོང་ཡོང་གི་མོ། གླུ་ད་དེ་མོ་ཟིག་སྐད་ཀྱི་འདེགས་འཇོག་ཡ་ར་གཅིག་གི་ཟིག་མཐོ་གོ་ནི། དེ་ནང་ན་ལྷོད་ཆ་འགུག་ཆ་མང་ཡོད་ནི། དམངས་གླུ་ཆ་དེ་དེ་མོ་ཟིག་རེད་མོ། དཔེ་ཆ་ཟིག་ཧོ་ཡེ་ཟེར། ད་དུང་ཅིག་ཆི་ཟེར་སྐད་ཀྱི་ནང་འགུག་ཆ་མང་ཅིག་སྐད་དུ་འདེགས་འཇོག་གི་ས་ནས་ལེན་དགོས་འདུག་དཔེ་བཞག་ག་ཞིག་དུ་ཡི་ག་ལེ་ལེ་འདང་རྒྱག་ཁ་ཞིག་ད་སྐད་སྙན་མོ་ཅན་ཟིག་ཨང་ལྟ་དེ་དེ་གི་ཉན་ན་སེམས་མ་ཅིག་མང་རྒྱུ་ཡོང་ནི་འདྲ་འདྲ། རེད་རེད་རེད། ཙིག་ཙིག་ཡིད་སེམས་སྐྱོ་རྒྱུ་ཡོང་ནི་འདྲ་འདྲ། དུང་ཟིག་རེད་མོ། རེད། ངུ་སོ་འདྲ་ཡིན་ན་འཇུ་དང་ཤེས་བཞིན་འདྲ་ལེན། དེ་ནི་དེང་རབས་ཀྱི་ད་ཡང་ཕྱི་ཕྱོགས་རིག་གནས་ཀྱི་མཉམ་འདྲེས་འདྲ་ར། དེ་འདྲ་བཀོད་ནས་ཀྱི་ཟུང་འབྲེལ་བྱས་ནས་གསར་གཏོད་ཀྱི་ལམ་འདྲ་ར། ཡིན་ན་ཡང་ང་འདྲ་ཡིན་ན་སྲོལ་རྒྱུན་ལ་ངོ་མ་ཧ་ལས་པ་དགའ་བོ་ཡོད། སྲོལ་རྒྱུན་གྱི་དགེ་རྒན་ད་ཁྱེད་རྣམ་པ་ལྟ་བུ་ལོ་མང་པོ་གི་ལོ་ངོ་10ཁ་གི་རིང་ལ་ད་ས་ཆ་སོ་སོ་བོད་ཡུལ་རང་སོ་སོ་སོང་ནས་ད་མདོ་དབུས་ཁམས་གསུམ་སོ་སོ་སོང་ནས་ད་བོད་ཀྱི་དམངས་གཞས་རེད། ལྷག་པར་དུ་བྱིས་པ་གི་གཞས་རེད། ད་ལ་གླུ་རེད་ལ་སོགས་པ་མང་པོ་ཅིག་བསྡུ་རིན་ཡིན་གྱི་དེ་འདྲ་མང་པོ་རེད་ད་ཁྱེད་རྣམ་པ། ད་དེ་ཡིན་དུས་ང་རང་གི་བསམ་ཚུལ་ཡིན་ན་ངོ་མ་རྒན་གྱིས་བཤད་པ་ནང་བཞིན་རེད། ངོ་མ་ད་ལྟ་འདྲ་ཡིན་ན་ཅིག་ཙི་ཚ་ཅིག་ཕྱོགས་གཅིག་ནས་བཤད་ན་ཅིག་ཉམ་ཐག་པའི་གི་དེ་འདྲ་དུས་ཀྱི་མཐོང་འདུག་ཡང་ཕྱོགས་གཅིག་ནས་ ཁྱེད་རྣམ་པ་ལྟ་བུ་འདི་ན་མང་པོ་ཟིག་གི་འདི་འདྲ་ཡ་ཅིག་ཤུགས་རྒྱབ། དེ་འདི་འདྲའི་རྒྱུན་འཛིན་བྱེད་བཞིན་པའི་རྣམ་པ་དེ་མཐོང་དུས་ཡང་ཉམ་ཐག་དགོས་དོན་མི་འདུག་བསམ། ཡག་པོ་བྱུང་སོང་། ཡ་ཚེ་བའི་ཁྱོད་ར་ཕ་ཡི་འབྲོག་གླུ་ཟེར་རེད་དང་ལ་གླུ་ཟེར་རེད་དང་ཅི་ཟེར་དམངས་གླུ་ཟེར། ང་ཆེ་གླུ་ཟེར་ནི། གླུ་ཟེར་ནི་ར། ཨོ་དེ་རེད་དེ། ས་ཆ་ངོ་མ་རེད། ངོ་མ་རེད། དུ་མ་ཟིན་ཁ་ཟིན་གོ་ཡོད་མེད། དམངས་གླུ་ཟོ་ད་ད་བར་ཟིག་ད་ཟེར་དགོས་ནོ་མི་འདུག་ཟོ་དང་མ་ཟོ་ཡ་གླུ་ཟིག་ལོང་བ་གཏོང་ཡ་ཤ་ན། དེ་རེད་དེ་རེད། རེད་རེད་རེད། གླུ་ཟིག་ལོང་བ་གཏོང་། གླུ་ཟིག་སང་སེ་གཏོང་བ་གཏོང་ཅན་གོ། ཡ་ད་ཁྱོད་སང་སེ་གཏོང་བ་གཏོང་། རེད། ང་། ཡ་རྩེ་ཁོག་རྩྭ་ཐང་གི་གླུ་ཟིག་སང་སེ་གཏོང་བ་ཁོ་གི་གླུ་ཡག་མོ་ལེན་རེད། ངས་རང་ད་དེ་རིང་ང་ཚོ་ཆུང་རིང་འདི་ཚ་ལ་རང་གི་ཨ་ཕ་མ་ཅན་གོ་ཀ་གར་གི་གླུ་ལེན་གོ་ནོ་གོ་ནོ་མ་གཏོགས་ང་རང་གི་ཤེས་ག་གི་ཅིག་ལེན་ཤེས་ནོ་བ་གི་ཅིག་དུ་མོ་ཡིན་ནི་མ་རེད་གོ། མི་སྐྱོན་ན། ང་ཆོ་ཅིག་ལྟ་བ་ཙམ་ཟེར་གོང་དུ་ཡིན་ནི་རེད་གོ། ཡ་ཡ་ཡ། ད་ང་ཆོ་དེ་རིང་ང་ཆོ་ན་ད་ཤེས་གི་གླུ་བ་ཟིག་ད་ཤེས་གི་ཡང་ཡ་མེད་ཟིག་ནི་རེད། ཡ་ཡ་ཡ། ད་གི་ད་དེར་ཚ་ལ་གླུ་ད་དོག་ཏུ་ལང་དང་ད་ཤེས་གི་རང་ལོ་ལ་ན་དུམ་དུ་ད་རང་ག་སྙིགས་ཅི་བཟོ་གོ་འདུག་ད་ད་ངས་དམངས་གླུ་ཟེར་གི་དེ། ཨོ་ལེ། སྙིགས་ཅི་བཟོ་གི། དེར་ཚ་ད་ང་ཤེས་གི་ཆུང་གི་ཡ། ནི་ད་ངས་དེ་དེ་ལ། གླུ་སྐད་འདི་དག་ད་ངས་ཤེས་ཀྱི་ན་རེད་དུ་མི་ཟིན་འདོད་དེ་ཟིག་གི། ལ་སེ། ད་རང་ངའི་དམངས་གླུ་ཟིག་ལ་མགོ་ངོ་ཆུ། ཡ། ཡ་ཡ། ངས་ལང་དང་ཁྱི་ཆུ་ཨ་ཁུ་ཀ་ཟ་བྲིས་མ་སོང་། གར་དགོས་གི། ཧོ་ཧེ་ཤིང་ཡོང་ལེ་མགོ། ཨེར་དགུང་སྔོན་པོ་འཁོར་ལོ་རྩེ་བརྒྱད། ངའི་རྩེ་མ་བརྒྱད་ལ་ལུ་ཟིག་ལེན་མགོ། ངོ་ཧེ་ཤིང་ཡོང་ལེ་མགོ། ཨེ་ས་དོག་མོ་བ་མ་འདབ་རྒྱུ་ལ་རེ་གོ། ངའི་འདབ་མ་རྒྱུ་ལ་ལ་ལུ་ཟིག་ལེན་མགོ། ཨེ་ལུ་ཤི་ནི་མིན་འདྲ། ང་དགའ་ནི་ཡིན་ནི་མགོ། དེ་མ་ཟིག་ཨ་ལེ་ད་རག་ཅིག་སྙིགས་ཆེན་པོ་ཀི་བས་ག་ངོ་མ་ཡག་ག་ལེན་ད། རེད་དཔལ་འབྱོར་ཁྱོད་ཚོ་ད། ཁྱོད་ཚོ་ཚང་མར་དམངས་ཁྲོད་མ་ལ་གླུ་ཚིག་བསྡུ་སྒྲིག་བྱེད་འདྲ་རེད། རེད་རེད། དེ་ནས་དང་པོ་སྒྲ་ལེན། དེ་ནས་ཡིག་ཐོག་ཕབ་གི་ལེ། རེད་རེད་རེད། དམངས་ཁྲོད་ཀྱི་དབྱངས་རྟ་དེ་མ་ཉམས་པར་གོང་འཕེལ་དང་ཉམས་པ་སླར་གསོ་ཡེད་གོ་ནོ་དེ་རེད་མོ། ད་ང་ཆོ་དགེ་རྒན་གི་མ་ར་ཤ་ཤོག་ཙི་བཏང་ནས་དེ་ནས་དགེ་རྒན་གི་ད་ལྟ་ད་རྒན་གཏོང་སྐྱིད་གི་བཤད་གོ་རྒྱུ་དེ་རེད། དེ་ནས་ཁྱེད་ཁྲིམས་བཞག་བཏང་ད་གླུ་ཚིག་འདི་མིན་འདི་མིན་འདི་མིན་ད་ཡིན་གོ་ཟེར་གོ་ནི་ད་དམངས་ཁྲོད་ཀྱི་དབྱངས་རྟ་ཅིག་དེ་གི་ད་གླུ་བ་གླུ་མ་གི་ལེན་ཚར་ནི་དེ་དཔེ་མི་དགོས་གི། དེ་མ་ཚད་གི་དེ་གི་ཅིག་དར་སྤེལ་སོང་ནི་ཡི་གེ་དེ་སུ་ཐག་ཧབ་བཞག་ནི་དེ་སོ་ཚང་མ་མི་དགོས། ད་རྩ་བ་ནས་སོང་མེད་ནི། ཨ་ཡི་ལོ་ལོན་ཚོའི་ཁ་ན་ཡོད་ནི། ད་དེ་མོ་དེ་ཡིན་ན་མིན་ན་དགོས་གི་ཟེར་དེ་ཡི་སོང་ལ་ངེས་ཆ། ད་སང་གི་སང་གི་ངེས་ཆ་ཡང་དེ་ཡི་སྐབས་ལས་མང་བོ་བརྒྱབ་ནི་ཡ་ད། དེ་མཚམས་ནས་ཅིག་སྡུག་རིག་ནོ་བྱེད་ནི་ད་ང་མི་དགོས་ཁྱེད་བཤད་ལ་ཕལ་ཆེར་ངུ་རྒྱུ་རེད་བསམ། རེད། ངས་ཚང་སྐད་ཆ་མང་པོ་བཤད་ནས། བདེ་ཆེན་དབང་མོ་ལ་སྐད་ཆ་བཟོ་བྱེད་རྒྱུ་གི་གོ་སྐབས་མ་རྩ་སྤྲད་མ་ཐུབ་ལ། ཨ་ནི་ཁྱོད་ཕ་ཡུལ་གི་དམངས་གླུ་ཟེར་གི་ར་འབྲོག་གླུ། འབྲོག་གླུ། འབྲོག་གླུ་ཐུང་ཐུང་ཅིག་ལེན་བཞག་ན། ཨ་ཡ། མི་ངོ་མ་ལྟ་གོ་ང་ཟེར་ག་ཨེ་ཟེར་རོ་ཏུ་ཨ། འདི་མོ་ཡིན། མི་ངོ་མ་ལྟ་གོ་ཆག་གི་ཀྱང་། ང་གང་ན་ལྟོས་སེའོ། ལྟོས་སེ། ཡ། ལྗང་ཟེར་ན་ལྟོས་བསྡད་ཡོད་ད་ཡིན་གོ། ཡ་ད་ལོ། ཡ་ད་སོང་ཟེར་ཞིག་ཨ་ལ་ས་གར་སོང་འདིར་སོང་ཚོ། ལྗང་ལྟོས་འདོད་པ། ལ་རྗེ་ཀྱི་རེ། ངའི་ར་ཡ་ལོ་པ་ཚོ། མེད་རེད། ཨ་ལ་ཡེ། ཨ་ལ་རྗེ་ཀྱི་རེད། དྲིན་མ་ལུ་ལོ་ཟེ་ཚོ། རྗེ་མེད་རེད། ཡ། ཐུགས་རྗེ་ཆེ་ངོ་མ། ཁྱེད་བླངས་ནོ་དག་གི་ཡག་ནི་བ་གི་ཚོར་ཡོད་ནི་གར་ག་བདེ་སྐྱིད་སྒྲོལ་མ་གི་ཡིག་ཆུང་ལ་གི། བདེ་སྐྱིད་སྒྲོལ་མ་གོ་ཐལ་ཡ། གི་ནང་དོན་ད་ངས་ཆི་ཟིག་ཡིན་ན་མི་ཤེས་གི་ར། ཡིན་ན་ང་། ཨ་ཤེས་གི་ཨ་ཁུ་ཡིད་སེམས་ཐེབས་གི་ཟེར། དྲན་མ་ལོ་ཤ་ཟི་རྗེ་མི་རེད་ཟེར་ཏོག་གཏོང་ནི་མིན་ན། མ་ཁོག་གི་ཡ། དེ་ད་མ་ཁོག་གི་ཡ་ད། དེ་ད། ད་གླུ་གི་ནུས་པ་དེ་མོ་ཟིག་རེད་པ། རེད་རེད་རེད། འདི་ཡི་ལོ་ན་ང་སུ་གང་སོང་ན་ཨ་མ་སུ་དྲན་འཇོག་ཅིག་གི་སེམས་སྡུག་བར་གྱི་ཙི། རེད་ཡ་ཙི། དེ་ཁ་མེད་གི། ངོ་མ་ང་ཚོ་ཆུང་ཆུང་འདི་གི་ནར་སོན་ནས་ཁྱེད་རང་ནི་ཨ་མ་གི་དྲིན་ལན་ད་ངོ་མ་མྱི་ཚེ་གང་བརྗེད་ཐུབ་ནི་མ་རེད། རེད། རེད་རེད་རེད། རང་ཉིད་འཇིག་རྟེན་ན་ཐོག་དང་པོ་ཁྱེར་ནས་དེ་བ་ནི་ཡང་རང་རང་ངོ་མ་ཨ་མ་གི་དྲིན་ལན་དྲན་ན་ཟ་མ་རེད། ད་ཨ་མ་གི་སྐད་འདི་གང་མང་ཟིག་གི་དེ་ཨ་ཟོ་ཚང་མ་འདི་གི་ནར་སོན་གི་བཞག་ནི་རེད། རེད། ཡང་ཨ་ཟོ་ཚང་མ་འདི་གི་སྙན་ལེན་ན་ཅག་གོ་ད་ས་ཆ་ཟིག་འདི་མི་སོང་བ་ན་ཨ་མ་ཡིན་ན་ཨ་ཕ་ན་ཚང་མས་རིག་ན་ཡང་སེམས་ཧ་ལས་པ་དགའ་གི་རེད། སྐད་ཆ་མང་ཟིག་ངས་ངོ་མ་བཤད་དྲ་མི་ཤེས་རེད་དྲ། ངས་འདི་སེམས་མ་ཤར་ནོ་ཨ་ཕ་ཨ་མ་ཚང་མའི་སེམས་མ་ར་ཤར་ནི་རེད། ང་ཚོ་སེམས་མ་ཚང་མ་ས་ཆ་གང་སོང་རུང་ང་ཚོ་ཕ་མ་གི་ང་ཚོ་སེམས་འདྲེ་རེ་བཞག་ནི་རེད། ཨ་ན་རེད། ང་ཚོ་བཤད་ནི་སྐད་ཆ་ཚང་མ་ཤེས་ནི་རེད། རེད་རེད། ད་སྦྱོང་ལྟ་ཡི་དགོས་གི། སྦྱོང་ལྟ་ཡི། ཡ་མ་ཏོ་མ་ག་གནམ་ལྟ་དགོས་ག་རེད། ས་ལྟ་དགོས། ངོ་མ་ཅན་གི་ད་འདྲི་རེད། མང་ལ་དུ་སོང་ལ་ཚིག་དུ་སོང་ངོ་མ་ཅན་གི། ཕ་མ་ཉན་ཕྲུག་གི་ལ་གཞི་དུ་ཁ་ས་སྐོར་དེ། ཡིན་ན་ཡང་དོན་དག་དེ་ནི་གནད་ལ་འཁེལ་བ་རེད་བ། ངའི་ཨ་མ་ཡང་ཆུང་ཆུང་དེ་དམངས་ལ་ཧ་ལས་པར་དགའ་ནི་རེད་དྲ་མོ། དེ་མོ་ལེན་རྒྱུ་གི་ད་བར་འདི་མོ་གི་རིག་གནས་ཕྱིར་ར་གཏོང་རྒྱུ་གི་འདི་མོ་གི་གོ་སྐབས་མ་ཡོད་ནི་རེད་མོ། ད་བར་ངས་དེ་མོ་བླངས་ན་མོ་ཧ་ལས་པར་དགའ་གི། དེ་མི་ཚད་ང་ཆུ་མོ་ཤེས་ནི་གི་གླུ་ཚིག་ར་ང་ལྷབ་དེ་མོ་ཁྱོད་དེ་མོ་གོ་སྐབས་ཡག་གི་བྱུང་ར་མོ། དེང་སང་ཁ་པར་དྲ་འདི་བརྙན་འཕྲིན་གང་ཡང་ནས་རིག་ཐུབ་གི་མོ། དེ་ནས་ཡིན་ནི་ཡང་ཁྱོད་འདི་མོ་འགྱོ་གོ་ནོ་རིག་ན་མོ་སེམས་ནས་དགའ་གི། མོ་འགྱོ་མ་ཐུབ་ན་ར་མོ་སེམས་གི་འགྱོ་ཐུབ་ནོ་ར་གཅིག་ར་གཅིག་རེད་ཟེར། ད་དེ་ཚོ་བཤད་གི་ཡ། ལགས་སེ་ལགས་སེ། ངོ་མ་ཅན་གི་རེད། ཨ་མ་འདྲ་བྱས་ན་སྐབས་དེ་དུས་འདྲ་བྱས་ན་ངོ་མ་ད་འདི་འདྲའི་གོ་སྐབས་ཡག་པོ་ཡོད་མ་རེད་བ། ད་ལྟ་འདྲ་བྱས་ན་ད་ཨ་མ་གི་དམངས་གླུ་གི་དགའ་བ་དང་དུང་བ་མཚོ་དམར་དེ། རེ་བ་དེ་བུ་མོ་ལ་སྤྲད། ཨ་ནི་བུ་མོ་གི་ཨ་མའི་གི་རེ་བ་དེ་སྐོང་མ་རེད། ཨ་མའི་སྐུ་ཚབ་རེད། ཨོ་ཡ། ཨ་མའི་སྐུ་ཚབ་བྱས། ངོ་མ་ཁྱོད་རང་ས་ག་ན་འགྲོ་ན་ཨ་མ་གི་ང་ཚོའི་ལེ་ཚན་དེ་རིང་འདྲ་བྱས་ན་ཡང་ཁྱོད་ཚོ་ཨ་མ་གི་ལྟ་དང་ལྟ་བཞིན་པ་ཡིན་གྱི། ཨོ་ཡ། ངས་ཨ་ནི་ཕ་མ་དགའ་ན་དྲིན་ལན། སེམས་ཅན་དགའ་ན་དགེ་བ་ཟེར་བ། དེ་ཡང་ང་ཚོ་གི་དྲིན་ལན་འཇལ་སྟངས་གཅིག་རེད་པ། རེད། ང་ཚོ་ད་ལྟ་འདྲ་བྱས་ན་ད་ལས་ཀ་མང་པོ་ཡོད་ཚར་ཏེ་ཕ་མའི་གང་ལ་འདུག་ནས་གཡུ་ཞྭ་ཕུ་སུ་ཚུགས་པོ་ཅིག་བྱེད་ཟེར་གྱི་དེ་ཡང་དཀའ་ལས་ཁག་པོ་ཅིག་རེད། ལགས་སེ། ཐུགས་རྗེ་ཆེ། ཨ་མ་ལ་ཡང་ཐུགས་རྗེ་ཆེ། ང་ཚོ་བུ་མོ་བདེ་ཆེན་དབང་མོ་ལ་ངོ་མ་སྐད་སྙན་པོ་འདི་འདྲ་ཅིག་སྤྲད། ཨ་ནི་གླུ་ཚིག་དེ་ཚོ་ཚང་མ་སློབ། ད་ལྟ་འདྲ་བྱས་ན་འཛིན་སྐྱོང་སྤེལ་སེ་བྱེད་བཞིན་པའི་སྒང་རེད། ཡ། ད་དགའ་སྤྲོའི་གླིང་ཁ་ཟེར་ནི་དགའ་དགའ་བྱེད་གི་རེད། ཡ་གདོང་ནས་ཟིག་ཡ། ད་དགའ་སྤྲོའི་གླིང་ཁ་ཐོན་དུས་དགའ་དགའ་སྤྲོ་སྤྲོ་གོ། ཨོ་ལེ། ད་དེ་ན་ཡང་སེམས་འགུལ་ཐེབས་པའི་གཏམ་རྒྱུད་ངོ་མ་འདི་འདྲའི་མང་པོ་ཡོད་རེད། རེད་རེད་རེད། ངེད་གཉིས་ཆི་ཟིག་རེད་ད། སེམས་འགུལ་ཐེབས་ཀྱི་ཟིག་རེད་ད། དགའ་དགའ་གཅིག་པུ་ལེན་དགོས་གི། ད་སེམས་འགུལ་གཅིག་ཐེབས་གི་ཞག་ད་ཚང་མ་ངུ་རྒྱུ་རེད། ཆི་ཟིག་རེད། ཡ། ད་ང་གཉིས་ཀ་འདི་ང་རང་གི་བརྩམས་ཆོས་ཟིག་ཡང་དུ་མཆོད་པ་ཟིག་ད་མ་ངའི་ཆེད་སྒྲིག་ཟིག་འགྲེམས་སྤེལ་ཡིན་ནི་རེད་མོ། འདི་ཁྱེད་ཁམས་པ་བརྙན་འཕྲིན་གི་ནང་ནས་རེད། འདི་ངག་གཏོང་ཡིན་ནི་རེད། དེ་ག་དེ་ནང་ནས་ང་རང་གི་བརྗོད་དོན་ལ་ཟིག་ཡང་དུ་མཆོད་པ་ཟིག་བརྗོད་ཀྱི་ན་དག་ལ་ཡང་ཡིན་ཞོག་གདོང་ནས་ནི་ན་མཚམས་སྣོན་འདྲ་དུ་མོ་ཟིག་ར། ཡང་དུ་མཆོད་པ་ཟིག་ནི་ར། ཡང་གི་མཆོད་པ་ཟིག་གི་ཚུལ་དུ་དགའ་སྤྲོའི་གླིང་ཀ་གི་དྲ་ལམ་སོ་སོ་ན་གསན་གཟིགས་གནང་དགོས་ནི་ད། དེ་ནས་དགེ་རྒན་རྣམ་པ་དེ་རིང་འདི་ངའི་ཕ་ཡུལ་འདི་ཡོང་ནོ་བཀའ་དྲིན་མཚོན་བྱེད་ད། ངེད་གཉིས་ཀྱིས་ལགས་སེ། དགའ་བསུ་ཐོབ། དེ་ནས་ང་ཤ་ལེན་འདྲ། ཨོ་ལེ། གླུ་ལེན་ན་དྲིན་ཆེན་ཕ་ལ་ལེན། ཕ་གི་རླུང་རྟ་དར་ཉིན་ལེན། གཏམ་ཅི་བཤད་ཁ་ལས་དགེ་ཉིན་ལེན། དྲིན་ཕ་ལོ་ཚེ་རིང་ལོ་བརྒྱ་ཤོག། གླུ་ལེན་ན་བྱམས་ལྡན་མ་ལ་ལེན། མ་སྲུ་མོ་ནི་ཆང་མཆོད་ཉིན་ལེན། བཟང་ཞིག་རྒྱལ་འདི་སྔོན་ཉིན་ལེན། དྲིན་མ་ལོ་ཚེ་རིང་ལོ་བརྒྱ་ཤོག། གླུ་ལེན་ན་བུ་དང་བུ་མོ་ལེན། བུ་བུ་མོ་སྣང་བ་སྐྱིད་ཉིན་ལེན། སྒྲ་འབྲུག་མགོ་གདང་ལ་འགྲོ་ཉིན་ལེན། རང་བདག་གསང་མའི་གླུ་ཞིག་ལེན། རང་ཕར་ཁ་གསང་མའི་གླུ་ཞིག་ལེན། ལགས་སེ། ད་གི་གི་འདི་ཅི་ཚེ་ད་དེ་བར་ནི་ད་གཞི་མ་གཏམ་གི་རམ་འདེགས་ཟིག་ཡོད་བསམ་ད་མ་ཡི་ད། མི་སྐྱོ་མི་སྐྱོ་ད་ཡི་གི་འཇུག་ཨོ་ལེ། ད་གཞི་མ་གཏམ་གི་རམ་འདེགས་ཡིན་བསམ་ད་གླུ་སྙན་གྱི་མོང་སོང་། རྗེས་སོང་། ཡང་ཉོག་འགྲོ་སོང་བསམ་དེ། ངས་ནམ་ཡིན་དེ་པ་ནི་ཉོག་ཤེས་ཡིན་རུ་གོ། དེ་ཅི་ད་ག་ན་ང་ནི་འབེ་ཀར་ཟིན་འདྲེ་ཀར་ཟིན་ཏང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 ་། རེད་རེད་རེད། ཏང་ཏང་ཏང་། ང་ནི་ཏག་ཅིག་འདུག་ཡ་ཅི་ཡ་དེ་ད་ག་ན་ཆུ་དེ་གཏམ་བཤད་ཡོད་ཡོད་ད་འོ། ཨོ་གོང་དུ་བཙོང་ར། ལོ་ཟླ་བརྒྱ་ཕྲག་གི་རྩིབ་མ། ཁ་བ་སྟོང་ཕྲག་གི་འདབ་མ། སེམས་པ་ཁྲི་ཕྲག་གི་ཕ་མ། རེ་བ་འབུམ་ཕྲག་གི་གདུང་མ། དུས་ཀྱི་རབ་ཁ་ན་རབ་ཏུ་རབ་ཏུ་འཕྱོ་བའི་ང་ཡི་གངས་དཀར་རི་བོ། ཁྱེད་ཀྱི་རྒྱུད་ཡོད་མོ་ཅི་ལས་ཡོད། ཁྱེད་ཀྱི་ཕན་ཚུན་གཏོང་བའི་འབྲེལ་ཡོད། ད་ངས་དེ་སྤྱིར་བཏང་ང་གི་ཤེས་བྱའི་གི་ནང་ནས་ཅིག་ཅུང་ཙམ་དམངས་ཁྲོད་དང་ཐག་ཉེ་བའི་ཤེས་བྱ་ཅིག་ཡོད། ད་ཅི་ལན་ཡོད་རེད། ཀི་ཧི་ཧི་ཟེར་གྱི་ལ་ཅིག་ཡོད། དེ་འདྲ། དེ་ཀི་ཧི་ཧི་ཟེར་གྱི་ཚང་མ་མཉམ་དུ་ཀི་ཧི་ཧི་ཟེར་ཤོག་ཡ་ཡ། ཕོ་ལ་སོ་དགྲ་ལ་སོ་ཡུལ་ལ་སོ་གནས་འདི་ལ་ཡོད་པའི་ཡུལ་ལ་ཡོད་ད་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་སོ་ནོར་ལ་དེ་ད་ཁྱི་ལ་ས་ད་མི་ལ་དེ་ད་ལ་སོ་ཡི་རི་བྲག་རི་ཡོང་རི་ན་རི་ལ་སོ་འདི་རི་སྤོང་རི་རྒྱབ་རི་གོང་རི་ལ་སོ་ཡུལ་འདི་ཡུལ་ལ་ས་འདི་ས་བདག་ལ་སོ། ཝར་ས་ཀ་ས་ཡ་ཀ་དྲ་ནི་ཀ་དེ་ཁ་འཛིན་རྒྱ་ནི་ཅོ་རོ་པ་ཡོ་པོ་ནི་རོ་རོ་ཁ་ལ་པ་གཞན་དུ་ཅོ་མ་ལུ་དྲི་མ་གཞན་དུ་ཡོ་མ་སེ་ཅོ་མ་གཞན་དུ་ཏེམ་ཨོ་མོ་ཁྲ་ཆུང་གཞན་དུ་སོ་མ་ཁ་ཇི་ན་ཁ་བ་མ་འབའ་ཨོང་ཐོང་ན་བུ་ཡ་མཚང་ཚོ་ཁ་ལི་ལོང་ད་ད་ཆ་ཆ་ཡ་བ་ལང་འགྲོ་ཁྲ་ཚོ་ཚོ་སོ་ན་ཨོང་ཐོང་ཚོ་ཆེན་ཆ་ཚེ་ཉི་འབྲུ་ཁྲ་ད་ཁྲ་ཁྲ་ཟི་ཇི་ཉི་འུ་ཡི་ཚི་ཚི་ཀུ་ཀ་པོ་ཡོང་ཚེ་ནི་ཚོ་ང་ད་ཁྲ་དུ། ཨ་ཡ་མགོ་ཚ་ད་ང་ཡ། ངས་ད་མགོ་ཟིག་གི། ཡ་ད་ང་ཡ། གི་བཤད་ནོ་ཡོང་ད་ར་གི་ཅི་གི་ཡིན་ནོ་མ་ཡོང་། ཡ་གོང་དཀར་པོ་ཡོང་ཚེ་ནི་མཚོ་ནང་གི་དེ་བརྗོད་འདི་ར། གོང་དཀར་པོ་ཡོང་ཚེ་ནི་མཚོ་ནང་ངི་ད་གྲོང་དུ། རྫ་མཐོན་པོ་རི་རྩེ་ནས་སོང་ནང་ད་ཡ་མཆོད་དུ། ཨོ་བཀའ་དྲིན་ཆེ། ད་ལ་དང་བསམ་བཀའ་དེ། ངས་ཚོ་ཀི་ཤི་ཤི་ཟེར་རྒྱུ་མི་ཐད་ཅིག་བཀའ་དེ། རེད་རེད་རེད་དེ། ཚང་མ་བཅོས་ཨ། གཞི་མ་གཏམ་ཟིག་དེ་བཤད་དགོས་ན་ད་ཁྱོད་ལུས་སྐད་ད་ང་ཅག་དེ་མཚམས་མཚམས་ཟིག་ནས་ཀི་ཟེར་ཁྱོད་ར་ཚུགས། ལགས་སེ་ལགས་སེ། ད་འུ་སོང་དེ་རིང་འདྲ་ཞིག་ནི་ངོ་མ་དཔེ་མ་སྲིད་པ་སྐྱིད་པོ་བྱུང་སོང་། ཡིན་ན་ཡང་དགེ་ཟླ་བ་རྒྱལ་མཚན་གི་གླུ་དབྱངས་སྡོང་དགུ་ནང་ནས་གླུ་ཚིག་130་ལྷག་ནང་ནས་གཅིག་མི་སྲིད་ལེན་ཡོད་མ་ད། ཡང་མི་འདྲ་མི་ཁ་མ་གཅིག་ལེན་རོགས། བདེན་གི་བདེན། འབྲོག་གླུ། ངས་རྨོངས་གླུ་ཆུང་ཆུང་ཟེར་ད་ཞིག་འབྲོག་གླུ། འབྲོག་གླུ་ཟེར་དགོས། ཨོ་ཡ། གསེར་གྱི་ལས། ཉི་མ་སོགས་འཆར་ས་རེད། ཆགས་ས་རེད། འདི་རྫ་བཞུར་བཞུར་ནས། བླ་མ་རྒྱལ་པོ་ནོར་འདི་མེར་དེར་སོ་ཆགས་ས་རེད། དགའ་བསུ་ཞུ། ལགས་སོ། རྒན་ལགས་ཐུགས་རྗེ་ཆེ། བདེ་སྐྱིད་སྒྲོལ་མ་ག་འདྲ་འདུག་སྙན་པོ་འདུག་ག་རེད་ཤག་རེད་ཤག་ད་རྒན་ལགས་ཁོང་རྣམ་ཚོ་ཡིན་ན་ད་ཐེངས་གཅིག་འབྲོག་གླུ་ལབ་རེད་པ། ད་དེ་ཨ་མདོའི་ས་ཆའི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཀྱི་གཞས་རེད་པ། རེད། ཨ་ནི་ད་ལྷ་ས་ཡིན་ན་ཡང་ལྷ་ས་སོ་སོའི་གི་དབུས་གཙང་གི་ཡང་དམངས་གཞས་ཡོད་རེད་པ། རེད། བྱས་ཙང་ད་ངས་བྱས་ན་ཡང་རྒན་ལགས་ཁོང་རྣམ་ཚོ་ཡིན་ན་ད་ང་ཚོའི་གི་མི་རིགས་ཀྱི་རྩ་བའི་སྒང་ནས་ཤུལ་འཛིན་བྱས་རེད་པ། ཨ་ནི་ང་ཚོའི་གི་བདེ་སྐྱིད་ཚེ་རིང་། རྒན་ལགས་བདེ་སྐྱིད་ལགས་ཡིན་ན་ཡང་སོ་སོའི་གི་ཡང་ལམ་ཁ་གཞན་པ་ཅིག་སྒང་ནས་ཡང་གསར་བཟོ་བྱས། ངས་བྱས་ན་ང་ཚོའི་མི་རིགས་དེ་ཡང་སྣ་མིན་སྣ་ཚོགས་སྒང་ནས་ཡང་དབུས་གཙང་ཡིན་ནའི་ཏོ། ད་པ་ཁམས་པའི་ཕྱོགས་ཡིན་ནའི་རེད། ཡང་ཨ་མདོའི་ཕྱོགས་ཡིན་ནའི་རེད། ག་ས་ག་ནས་ཚང་མས་མཉམ་དུ་ཤུགས་རྒྱབ་བྱས། ང་ཚོའི་གི་ཐུན་མོང་མ་ཡིན་པའི་གི་མི་རིགས་ཀྱི་ཁྱད་ཆོས་འདི་ཚང་མས་མཉམ་དུ་ཤུགས་རྒྱབ་ཡ་འདི་གལ་ཆེན་པོ་རེད་ཤག་རྒན་ལགས་ཁོང་རྣམ་ཚོ་ཡིན་པ་ཆ་བཞག་ན་ཡང་ང་ཚོའི་གི་སྐད་གྲགས་ཆེ་བའི་གི་གཞས་མ་ད་གཞས་བཏང་མཁན་ནང་བཞིན་རྟག་པར་དགའ་བསུ་དང་རྟག་པར་མེ་ཏོག་ཨ་ནི་འདི་སུ་མེད་ནའི་ལས་དཀའ་ལས་དང་འདི་མང་པོ་འཕྲད་སྲིད་རེད་པ་ལ། ཨ་ནི་འདི་རྒན་ལགས་ཁོང་རྣམ་ཚོས་ཀྱི་ད་དུས་ཚོད་ད་ག་ཙིག་གི་འདི་སྒང་ལ་ཡ་འབད་བརྩོན་བྱས་པ་འདི་ལ་ཡ་འདི་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཅིག་ཞུ་ཡ་ཡིན། ཨ་ནི་རྒན་ལགས་ཁོང་རྣམ་ཚོ་འདི་འདྲས་སོང་དེ་ལས་ང་ཚོའི་མི་རིགས་ལ་ཡ་ཡིན་གཅིག་མིན་གཅིག་དགོས་འདུག་རྒན་ལགས་ཁོང་རྣམ་ཚོས་ཡིན་གཅིག་ལམ་ཁ་འདི་སྒང་ལ་ཡ་མུ་མཐུད་ཀྱི་ཤུགས་རྒྱབ་རོགས། ཐུགས་རྗེ་གནང་། རེད་རེད་རེད། ཐུགས་རྗེ་གནང་། ཡང་ང་དངོས་གནས་ཀྱི་ཆེད་ལས་ཡང་གཞས་བཏང་མཁན་མ་རེད་པ། ཡིན་ནའི་ལས། རྒན་ལགས་ཁོང་རྣམ་ཚོས་ཚང་མས་ང་དང་མཉམ་དུ་ལྷ་སའི་གི་དམངས་གཞས་ཅིག་རྩྭ་ཐང་འདི་ག་འདི་ཅིག་མཉམ་དུ། ལགས་སོ་ལགས་སོ་ལགས་སོ། ད་སྐད་གྲགས་ཚ་ཤོས་རེད་ཅིག་འདི་མ་རེད་པས། གྲོ་མོ་རིན་ཆེན་སྒང་རེད་པ། གྲོ་མོ་རེད། རེད་རེད། ད་ཅིག་གོ་གི་ཡ། དེ་ལས་ཨ་ཅིག་ཏང་ཏང་། ཤེས་དེར་གོ། གྲོ་མོ་རིན་ཆེན་སྒང་ད་ཤེས་དེར་གོ། གྲོ་མོ་རིན་ཆེན་སྒང་ལ་དེང་གི་མི་ཞིག་བྱུང་ན། བདེ་ཆེན་པའི་ལག་བསྟར་ནས་ཀྱང་སྐྱོ་བའི་ཡིད་བྱུང་དུ་ཡོད། འུ་ན་ལ་སེ་ཤོ་ལ་ཨེ། སོང་ད་ལེ་མི་ཞིག་ཆུ་ཆུ་བའི་སོང་གི་ཉི་མ་ལ། བསམ་ཤེས་བསམ་ཤེས་དེ་འདྲའི་ནང་གི་སོང་ཡ། བྱམས་པ་རིན་ཆེན་ལ་ཁན་ཡ། བྱམས་པ་རིན་ཆེན་ལ་ཁན་ཡ། ཡ་ལ་ནི་ནི་ཡ་ལ་ནི་ནི་ཡིན་པ། སེམས་པ་རིན་ཆེན་ལ་ཁན་ཡ། ང་ཚོ་ངོ་མ་ས་ཆ་སོ་སོ་ལ་རང་རང་སོ་སོའི་གི་ཁྱད་ཆོས་ལྡན་པའི་གི་གླུ་ཡིན་ནའང་འདྲ། ཚིག་ཡིན་ནའང་འདྲ། རྒྱན་གོས་ཡིན་ནའང་འདྲ། འཛུགས་སྐྲུན་ཡིན་ནའང་འདྲ། ངོ་མ་ཨ་ནི་སོ་སོར་ས་ཆ་སོ་སོར་ནས་རང་རང་སོ་སོ་གི་ད་ཁྱོད་དང་ཁྱོད་ཚང་ལྟ་བུའི་གི་འདི་འདྲའི་གི་ བཀའ་དྲིན་ཆེན་གིར་གཞན་བྱེད་དུ་ཚོང་ཡ་འཚར་ལོངས་བྱུང་སོང་ནི། ཨ་ནི་ཕུན་སུམ་ཇེ་ཚོགས་འགྲོ་རྒྱུ་རེད། ཐུགས་རྗེ་ཆེ། ད་ངོ་མ་དེ་རིང་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་དྲུག་པ་ནང་ལ་འཛམ་ཐང་གི་ད་འབྲོག་གླུ་དང་རྡུང་ལེན་དང་དཔྱིད་གསར་གང་ཐད་ནས་རྒན་ལགས་ཚོ་དང་མཉམ་དུ་རྒྱུས་ལོན་ཡག་པོ་ཤེས་རྒྱུ་རག་སོང་། ཨ་ནི་མ་འོངས་པ་ཁྱོད་ཚང་གི་ལས་ཀ་ཚང་མ་དེ་ཇེ་ཡག་ཇེ་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བཀའ་དྲིན་ཆེ་གི། ཨ་ནི་ད་དེ་རིང་ང་ཚོའི་ལེ་ཚན་གྱི་མཇུག་མཐའ་དེ་ལ་བཀྲ་ཤིས་ཅིག་བཞག་དགོས་ལེ་མ་རེད་ལ། བཀྲ་ཤིས་ད་སྒྲ་གཏོང་རྒྱུ་རེད། རེད། ང་ཚོའི་དམངས་ཁྲོད་ཀྱི་ཚང་མ་གི་མཉམ་གི་ལེན་ཤེས་རྒྱུ་ཟིག་གཏོང་ཨ་རེད། ཡ། ཡ། ད་ལེན་གི་ཨ་ཅི་ལ། བཀྲ་ཤིས་ཉི་མ་ཤར་ས་སྔོན་གྱི་ར། སོ་ཉི་རྩེ་རྒྱལ་ས་དཔོན་པོའི་རི་གཟིམ་ཆུང་། དཔོན་པོའི་གཟིམ་ཆུང་ཆང་གི་རི་ཞིག་སོ་འབངས་དང་སྡེ་བའི་འཚོ་བ་ནི་ཡར་དར། བཀྲ་ཤིས་ཉི་མ་ཤར་ས་སྔོན་གྱི་ར། སོ་ཉི་རྩེ་རྒྱལ་ས་དཔོན་པོའི་རི་གཟིམ་ཆུང་། ཁྲོམ་པའི་གཟིམ་ཆུང་དར་གི་རི་ཞིག་སོ་ཐོག་དང་སྣ་རྩེ་རིག་གཞུང་རི་ཡར་དར། སོ་ཐོག་དང་སྣ་རྩེ་རིག་གཞུང་རི་ཡར་དར། བཀྲ་ཤིས་བདེ་ལེགས།